རྣམ་པ་ཚོ་ཚང་མ་ལ་ཞོགས་པ་བདེ་ལེགས། A very good morning. བོད་རང་བཙན་རྒྱལ་ལོ། བདེན་པ་རྒྱལ་ལོ། བོད་རང་བཙན་རྒྱལ་ལོ། ཨ་ནི་རེས་གཟའ་ཉི་མ། ད་རིང་གནམ་གཤིས་དཔེ་ཡག་པོ་འདུག་ཉི་མ་ཚ་ཐིང་ཐིང་ཤར་བསྡད་ཤག་ར། ད་ཡིན་ནའི་ལྷོད་ལྷོད་བྱས་ནས་ལྷོད་ཞོགས་ཀས་ཀྱི་ཚིགས་བཅད་དེ་གཅིག་གཏོང་། ཨ་ནི་ངོ་དེབ་ནང་གཅིག་འགྲོ་དུས། ད་ཨ་མདོ་སྤྱི་འཐུས་ཡིན་ན་གཅིག་ཡིན་ལ་ནི་གཅིག་མི་གཅིག་གིས་སྐད་ཆ་གཅིག་བཤད་བསྡད་རྒྱུ་གཅིག་མཐོང་སོང་ཨ། བྱས་ཙང་ཁྱུག་ཙམ་གཅིག་དེ་གཏོང་ཡོང་དགོས་ཡ་རྒྱུ་མཚན་དེ་ཡིན། ཨ་མདོ་སྤྱི་འཐུས་ཡིན་ན་གཅིག་ཡིན་ལ་ནི་དེ་ག་རེ་ཟ་ཀོ་ལེཇ་ནས་སླེབས་ཡིན་ལ་ནི་ཁོ་རང་ཡོང་བའི་ཡོང་ཚུལ་འདྲ་བོ་ཅིག་ཚར་བར་མང་པོ་ཅིག་བཤད་བསྡད་ཤག་གྲོས་ཚོགས་ནང་ལོགས་ལ་ཁོ་རང་སྙིང་རྗེ། གཞན་པ་བཤད་ཡོད་ས་མ་རེད་བ། ཨ་ནི་ད་འདི་ལྟ་ཡིན་པ་ཆ་བཞག་ཞུ་མི་ཁ་ཤས་ལ་སོ་སོ་ནམ་རྒྱུན་ནས་སོ་སོའི་གི་སྐད་ཆ་བཤད་ས་མ་རག་འཇོན་ཐང་མེད་དེ་འདྲ་བྱེད་དུས་ད་ས་ཆ་གོ་སྐབས་གཅིག་རག་དུས་ཙམ་པ་ལ་དེ་གོ་སྐབས་དེ་བེད་སྤྱོད་བཏང་ནས་སོ་སོ་སོ་གོང་འཕེལ་བྱེད་ཀྱི་བེད་སྤྱོད་ཞིག་བཏང་དགོས་ར། ད་ད་ལྟ་མི་ཨ་མདོ་སྤྱི་འཐུས་དེ་གི་ལབ་ཡས་དེ་ལ་དེ་ལ་སོ་ད་ལྟ་ཁོ་སྤྱི་འཐུས་སླེབས་ཡ་དེ་གོང་ས་མཆོག་གི་བཀའ་དྲིན་གྱིས་སླེབས་ཡིན་ལ་སོ། ད་དེ་བསམ་བློ་བཏང་དུས་ད་ལྟ་དར་ནག་གི་སྤྱི་འཐུས་ཁ་ཤས་ཅིག་གིས་ལབ་སོང་ཨ། དེ་གོང་ས་མཆོག་བཀའ་དྲིན་ལ་སླེབས་ཡིན་ལབ་དུས་ད་ཁོང་ཚོས་ཀྱི་རྒྱབ་ཀྱི་དམིགས་ཡུལ་དེ་ངས་ཧ་གོ་གི་འདུག་ཁོང་ཚོ་ཕལ་ཆེར་འདྲ་བོ་ཅིག་གྲོས་བསྡུར་བྱས་ནས་ཨ་ནི་གྲོས་ཚོགས་ནང་ལོགས་ལ་དེ་འདྲའི་ལབ་དགོས་ཨ་ལབ་ཡ་གི་རྒྱུ་མཚན་དེ་ཁོ་རང་ཚོ་དམིགས་ཡུལ་ཤུགས་ཆེན་པོ་ཅིག་འདུག་དམིགས་ཡུལ་དེ་ང་རང་གི་མཐོང་སྟངས་ལ་བྱས་པ་ཡིན་ན་ཨ་ནི། ང་ཚོའི་གི་ད་བཙན་བྱོལ་བོད་གཞུང་གི་ལམ་ལུགས་འདི་དམངས་གཙོའི་གི་ཐོག་ནས་རེད་ལབ་དགོས་ར། ཡིན་པ་ཡིན་ན་ཡང་ཨ་ནི་ད་ལྟ་དར་ནག་སྐྱག་ཚང་ནས་གྲུབ་པའི་གི་སྤྱི་འཐུས་དེ་ཚོའི་གི་བཤད་སྟངས་ལྟ་བ་ཡིན་ན་ཁོང་ཚོའི་གི་ད་དམིགས་ཡུལ་དེ་གོང་ས་མཆོག་གིས་དམངས་གཙོ་གནང་བ་རེད་ལབ་ཡ་དེ་ལ་ད་རྫུན་མ་རེད་ལབ་དགོས་ར། ད་ཡིན་རྒྱུ་ཁོང་ཚོའི་གི་དམངས་གཙོའི་ཐོག་ནས་སླེབས་མེད་ར། འོས་ཤོག་དང་དེ་འདྲའི་ཐོག་ནས་སླེབས་མེད། ཨ་ནི་སྐྱོན་ཉེས་དེ་གོང་ས་མཆོག་ནས་བསྐོས་པ་རེད་ལབ་དུས་ད་དེ་དམར་ཤོག་གི་འགྲོ་སྟངས་དེ་རེད་ལབ་ནས་ཁོང་ཚོས་ཀྱི་ད་འཛམ་བུ་གླིང་ལ་སྐྱག་རྫུན་བཤད་དགོས་རེད་ད། ཁོང་ཚོས་གོང་ས་མཆོག་མཚན་སྨད་བཟོ་དགོས་རེད་ད། གོང་ས་མཆོག་གི་ཐོག་སྐད་སྐྱོར་འདྲ་བོའི་གི་སྐད་ཆ་འདྲ་བོ་འདི་བཤད་པ་ཡིན་ན་ཁོང་ཚོས་ཀྱི་གོང་ས་མཆོག་ལ་མཚན་སྨད་ཞུ་དགོས་རེད། གོང་ས་མཆོག་ཆབ་སྲིད་ནས་མར་ཐོན་ནས། ལོ་དཔེ་མང་པོ་འགྲོ་དགོས་རེད་ད། ད་ལྟ་དགུང་ལོ་90་ཟིན་དུས་ཙམ་པ་ལ་ཅིག་ཨ་ནི་ཟུར་ལ་དེ་ངས་དེ་ཚོའི་གི་གད་སྙིགས་ཀྱི་ཅིག་ཁོ་རང་ཚོ་གད་སྙིགས་དེ་མར་ཕྱིས་ཡས་ཀྱི་ཆེད་དུ་གོང་ས་མཆོག་གི་བེད་སྤྱོད་མཚན་དེ་བེད་སྤྱོད་ལོག་པ་མ་བཏང་ན་ཡག་པོ་འདུག་ཨ། འོ་དེ་བསམ་བསྡད་ཡོད་ར། གོང་ས་མཆོག་གི་ཐོག་ནས་སྐད་སྐྱོར་གྱི་སྐད་ཆ་འདྲ་བོ་འདྲ་བཤད་དུས་ད་ཁོང་ཚོས་ག་རེ་ལབ་དགོས་རེད། བཙན་བྱོལ་བོད་གཞུང་ལ་ང་ཚོ་ཨི་ལེག་ཤན་འདི་ཨ་ནི་དམར་ཤོག་གི་ལམ་ལ་འགྲོ་དགོས་རེད། ད་ལྟ་དར་ནག་སྐྱག་ཚང་ནས་ཐོན་པའི་གི་དར་ནག་སྤྱི་འཐུས་དེ་ཚོ་ཨ་ནི་མི་གཅིག་གིས་ཁོང་ཚོ་རྐུབ་བཀྱག་ལ་སྤྲད་ནས་ཡར་སྐྱེལ་བཞག་སོང་ལབ་དུས་ད་འདི་དམངས་གཙོ་མེད་པ་ཆགས་སོང་ཨ། འོ་འདི་གི་ཐོག་ནས་ངས་ལབ་ཡ་དེ། གོང་ས་མཆོག་གི་ཐོག་ནས་སྤྱི་འཐུས་སླེབས་སོང་ལབ་མཁན་ཚང་མ་ལོ་གོང་ས་མཆོག་ལ་མ་ཉེས་ཁ་གཡོག་བྱེད་དགོས་རེད། འཛམ་བུ་གླིང་ལ་སྐྱག་རྫུན་བཤད་དགོས་རེད་ལབ་ཡ་དེ་ཡིན་པ། ད་དེ་ལ་ཡང་ལྟ་ཚུལ་གཉིས་པ་འདྲ་བོ་བྱོས་ར། ཁོང་ཚོས་ཀྱིས་གཅིག་བྱས་ན། གོང་ས་མཆོག་གིས་འདི་བྱས་སོང་ལབ་ཡ་དེ། ཡ་ལ་སྤྲད་ས་གོང་ས་མཆོག་ལ་སྤྲད། ཨ་ནི་འདི་མེད་ན་གོང་ས་མཆོག་གི་འཁྲིས་ལ་གོང་ས་མཆོག་གི་རྒྱུ་དཔལ་འབྱོར་ཟ་ནས་བསྡད་མཁན་སྐྱེ་བོ་རྒྱགས་པ་བཏང་མཁན་རྗེས་མ་ཡང་སྲིད་ཕེབས་དུས་ཡས་བེད་ཁོ་རང་ཚེ་རབས་མང་པོ་ཟ་ནས་བསྡད་ཀྱི་ཡིན་ལབ་མཁན་གྱི་ད་ད་ལྟ་ནང་མི་རྐང་ཁ་ཤས་ཅིག་མི་དར་ནག་སྐྱག་ཚང་ནས་བཏོན་པའི་གི་མི་རྐང་ཁ་ཤས་ཅིག་འདུག་ཨ། ཨ་ནི་ཁོང་ཚོའི་གི་སྐད་སོང་ལབ་ཀྱི་མེད་འགྲོ་འདྲ་བོ་ཅིག་བསམ་གྱི་འདུག་ད། གཅིག་བྱས་ན་ཁོང་ཚོས་གོང་ས་མཆོག་ལ་ང་བྱས་ན་མ་གཞི་དགའ་ལྡན་ཕོ་བྲང་གི་སྐད་སོང་ལབ་ཀྱི་ཡོད་ཀྱི་རེད་ད། ག་རེ་བྱས་ལབ་ན་དགའ་ལྡན་ཕོ་བྲང་ལབ་ཡ་དེ་ཅིག་བྱེད་མདོག་ག་ལ་གང་འཚམ་ཅིག་བྱས་སོང་ཨ། ད་ལྟ་སི་མཱར་ཊི་ཝོ་ཊི་ལབ་ཡ་གི་ཨེབ་ཅིག་བེད་སྤྱོད་འདྲ་བོ་འདྲ་བཏང་བྱས་ནས་ཨ་ནི་མི་མང་ལ་སྐད་ཆ་དྲིས་ཡ་ད་དེ་འདྲ་བྱས། འདིའི་གི་ནང་ལོགས་ལ་དྲི་བ་གཅིག་དེ་ཆོས་བརྒྱུད་སྤྱི་འཐུས་དགོས་དང་མི་དགོས་ལབ་ནས་དེ་དགའ་ལྡན་ཕོ་བྲང་གི་སི་མཱར་ཊི་ཝོ་ཊི་ཐོག་ནས་དེ་འདྲའི་སྐད་ཆ་རྫུན་མ་འདྲ་བོ་འདི་བཤད་འདུག་ཨ། དྲི་བ་སྡུག་ཅག་འདྲ་བོ་འདི་བཏང་འདུག་ཨ། མི་མང་མགོ་སྐོར་གཡོག་ཡ་ཆེད་དུ། ཨ་ནི་སི་མཱར་ཊི་ཝོ་ཊི་ལ་ལས་ཀ་བྱེད་མཁན་དེ་ཚོ་གི་དགའ་ལྡན་ཕོ་བྲང་དང་དེ་འདྲའི་གི་འབྲེལ་བའི་གི་མི་དང་སྤུན་ཀྱག་ཡིན་རྒྱུ་དང་ངོ་ཤེས་པ་དེ་འདྲའི་རྐྱང་རྐྱང་ལ་ལས་ཀ་སྤྲད་ནས་བཞག་འདུག་ཨ། ཁོང་ཚོའི་གི་དམིགས་ཡུལ་ཁོ་རང་དེ་རེད་འདུག་ཨ། བྱས་ཙང་། ད་དར་ནག་སྐྱག་ཚང་ནས་གྲུབ་པའི་གི་ དར་ནག་སྤྱི་འཐུས་དེ་ཚོ་གོང་ས་མཆོག་གི་ཐོག་ནས་ཡར་སླེབས་སོང་ལབ་དུས་ཁོང་ཚོས་ཡིན་རྒྱུ་ག་རེ་ལབ་དགོས་རེད། དགའ་ལྡན་ཕོ་བྲང་ནང་ལ་ཡོད་པའི་གི་མི་ངན་ཁ་ཤས་ཅིག་གིས་ཁོ་རང་ཚོ་སོ་སོའི་གི་དོན་དག་སྒྲུབ་པའི་ཆེད་དུ་སྐྱེས་སོང་ལབ་དགོས། ད་དེ་ལབ་དུས་ཨ་ནི་དགའ་ལྡན་ཕོ་བྲང་ནང་ལོགས་ལ་ཅིག་ལས་ཀ་བྱེད་ཀྱི་ཡོད་མེད་ནི་ཧ་གོ་མ་སོང་། ཡིན་ནའི་དར་ནག་སྲིད་སྐྱོང་སྤེན་ཚེ་ནག་པོ་དེ་གིས་ཁོ་རང་གི་དོན་དག་སྒྲུབ་པའི་ཆེད་དུ་སྐྱེས་ཡིན་ཟེར་བ་ཅིག་རེད་བསམ་གྱི་འདུག་ཨ། བྱས་ཙང་དེ་འདྲའི་ལབ་ན་དཔེ་སྡུག་ཅག་རེད་བ། གོང་ས་མཆོག་སྐྱེས་ཟེར་ལབ་དུས། གོང་ས་མཆོག་ལ་མཐོང་ཆུང་བཏང་སྟངས་གཉིས་པ་དེ་ག་རེ་ལབ་དགོས་ན། ཧ་ལམ་མ་ས་གོང་ས་མཆོག་གི་སྐྱབས་ཕྲུག་དར་ནག་སྐྱག་ཚང་ནས་རྐང་སྟེགས་བསྒྲུགས་ནས་ཡར་བཙན་བྱོལ་བོད་གཞུང་ནང་ལ་སྐྱེ་རྒྱུ་འདྲ་བོ་གི་འཛམ་བུ་གླིང་ལ་ལྟ་བ་ལོག་པ་དེ་འདྲ་སྤྲད་ཀྱི་འདུག་ཨ། འདི་འཛམ་བུ་གླིང་གི་བོད་པའི་གི་དམངས་གཙོ་ལ་ཅིག་ཡོད་རེད་འདྲ་བོ་ཅིག་ལབ་རྒྱུ་དེ་ལ་ཡང་དམངས་གཙོ་དེ་རྫུན་མ་རེད་འདུག་ལབ་ནས། ད་ལྟ་ཨ་མདོ་སྤྱི་འཐུས་རྐང་ཁ་ཤས་ཅིག་གིས་དེ་འདྲས་ཀྱི་གནས་ཚུལ་ལོག་པ་དེ་འདྲས་བཀྲམ་གྱི་འདུག་ཨ། དེ་རྩ་བ་ཉིད་ནས་འགྲིག་མ་རེད་ཞུ་ཡ་ཡིན་ར། དེ་གཅིག་བྱས། དེ་ནས་གཉིས་པ་དེ་ལ་ད་ལྟ་རྣམ་པ་ཚོས་མཁྱེན་གྱི་ཡོད་རེད། ང་ད་ལྟ་རང་གཞི་ནས་གཅིག་མཐོང་སོང་། སྦེང་ལོར་ཀོ་ལེ་ཇི་ནང་གཅིག་ཡིན་ལབ་ནས་དར་ནག་སྐྱག་ཚང་ནས་གྲུབ་པའི་གི་ཨ་མདོ་སྤྱི་འཐུས་གཅིག་འདུག་ར། དེའི་སྐོར་ལ་བཤད་ཡིན་པ། ད་ལྟ་བཤད་ཡ་དེ། གཞན་པ་ངས་མིང་དེ་ཧ་གོ་མ་སོང་། ང་སྤྱིར་བཏང་ནས་མཐོང་མ་མྱོང་རྒྱུ་ཡིན། གཅིག་བྱས་ན་དེ་སྤྱི་འཐུས་གསར་པ་འདྲ་བོ་ཅིག་ཡིན་ན་གང་ཤེས་ཧ་གོ་མ་སོང་ར། ད་ད་ལྟ་སི་མཱར་ཊི་ཝོཊ་ལབ་ཡ་དེ་གི་ག་རེ་ཟ། འོས་ཤོག་གི་ཐོག་ལ་བྱི་དོར་འདྲ་བོ་འདྲ་བྱས་ནས་ཁོང་ཚོས་ཀྱི་ག་རེ་ལབ་ཟེར་ན། ཅིག་སྤྱི་འཐུས་ལབ་ཡ་དེ་མ་རེད། འོས་ཤོག་དེ་ཨ་ནི་ཚད་ལྡན་འདྲ་བོ་ཅིག་ག་འདྲ་བྱས་ནས་བྱེད་དགོས་རེད་ལབ་ཡ་གི་དྲི་བ་འདྲ་བོ་ཅིག་བཀོད་ར། དེ་ཡིན་པ་ཡིན་ན་ད་ད་ལྟ་སི་མཱར་ཊི་ཝོཊ་ལབ་ཡ་དེ་ལས་ཀ་གཞན་པ་ཡོད་མ་རེད་བ། བྱས་ཙང་ད་ཁོང་ཚོས་ཀྱི་སྲིད་སྐྱོང་ཚད་ལྡན་ཅིག་ག་འདྲ་དགོས་རེད་ལབ་ནས་དེ་འདྲའི་གི་ཅིག་དྲི་བ་འདྲ་བོ་ཅིག་བཏང་བཞག་ན་ཡག་པོ་འདུག་ད་ལྟ་འོས་ཤོག་གི་ཐོག་ནས་རྙོག་དྲ་དེ་ཚར་རྒྱུ་ར། ད་ག་རེ་ཟ། འོས་བསྡུ་ལྷན་ཁང་གི་དེ་ཚོ་དེ་ཐོག་ནས་རྙོག་དྲ་དེ་ག་རེ་ཟ་དེ་ལས་ཀ་དེ་ཚར་བ་རེད་འདྲ་བོའི་གི་བི་ཌི་ཡོ་པར་ཅིག་མཐོང་སོང་། དེ་ག་འགྲེལ་བཤད་རྒྱག་རྒྱུ་འདྲ་བོ་ཅིག་མཐོང་སོང་། ལས་ཀ་ཚར་ཡོད་མ་རེད། ག་ཅི་ལབ་ན་ད་ལྟ་ང་ཚོ་སྲིད་སྐྱོང་ཡོད་མ་རེད། སྲིད་སྐྱོང་ཡོད་ལབ་རྒྱུ་དེ་ཁོ་རང་གི་རྐུབ་བཀྱག་དེ་ད་ཟིན་ནས་བསྡད་ཡོད་མ་གཞི་དེ་ད་ལྟ་རྫུན་མ་རེད་བ། ད་ལྟ་རྙོག་དྲ་འགྲོ་དང་འགྲོ་བཞིན་པ་རེད། ད་ང་ཚོའི་བོད་མི་མང་གི་ཁྲིམས་ཞིབ་ཁང་ནང་ལོགས་ལ་རྙོག་དྲ་དེ་འགྲོ་དང་འགྲོ་བཞིན་པ་རེད། ད་ལྟ་སྤེན་པ་ཚེ་རིང་སྲིད་སྐྱོང་ཡིན་མིན་ཇག་པ་རྐུ་མ་རྒྱབ་སྐྱོར་དེ་ཚོ་ད་ད་ལྟ་ག་ལེ་ག་ལེ་ནང་ལོགས་ག་རེ་ཟ་སྟོན་དགོས་ར། ད་ད་ལྟ་ཁྲིམས་ཁང་ནང་ལ་དཔང་རྟགས་བཏོན་ནས་བྱས་ནས་ཡིན་ཡང་ད་དར་ནག་སྐྱག་ཚང་ནས་གྲུབ་པའི་གི་ཡང་ད་ལྟ་ཅིག་ཁྲིམས་དཔོན་ག་རེ་ཟ་ལོ་ཡ་འདྲ་བོ་འདྲ་ཡང་དེ་འདྲ་ཁ་ཤས་ཅིག་དཀྲུགས་ནས་བཞག་འདུག་ཨ། ཨ་ནི་དེ་ཚོས་ཁོ་ཚོས་གི་རྙོག་དྲ་བཟོ་ཡ་མེད་སྐྱོ་འདུག་གང་བྱུང་མང་བྱུང་ནས་བསླངས་བསྡད་དེ་ཨ་ནི་དགྲ་བོ་རྒྱ་ནག་གི་བྱེད་སྟངས་དེ་རེད། ཁོང་ཚོ་དམིགས་ཡུལ་ཅིག་སྒྲུབ་དགོས་ཡོད་ན་དེ་ཟུར་ག་བ་ནས་གདོན་འདྲེ་ག་རེ་བསླང་དགོས་འདུག་ག་བ་ལ་ག་ཚོད་པེ་ཤག་སྤྲད་དགོས་འདུག་ལབ་ནས་ཨ་ནི་གཞོན་པ་རྒན་པ་པུར་ཏོ་མོར་ཏོ་ཨ་ནི་གཞོན་སྐྱེས་དར་ནག་སྐྱག་ཚང་ནས་གཞོན་སྐྱེས་ཁ་ཤས་ཅིག་ཡར་དཀྲུག་འདུག་འདུག་བྱས་ནས་མགོ་སྐོར་གཡོག་ནས་བཞག་ཡ་རེད། དེ་བ་ལ་ཅིག་དར་ནག་གྲྭ་ལོག་གནས་ཆུང་རྡོ་རྗེ་ལབ་མཁན་དེ་པར་དེ་བ་ལ་བླངས། དེ་མ་ཡིན་པའི་གི་གནས་ཆུང་སྐུ་རྟེན་ཀླད་ཀོར་རེད་ལབ་ཡ་ཅིག་ཡས་འདུག་ཕར་ཆབ་སྲིད་ནང་ལོགས་ལ་ད་ག་བྱས་ནས་བླངས་ཤག་དེ་བ་དེ་ནས་སྒོ་མང་གྲྭ་ཚང་ནས་མར་དར་ནག་སྐྱག་ཚང་ནས་གྲུབ་པའི་གི་གད་སྙིགས་ཁ་ཤས་ཅིག་ཡར་བླངས། ད་འདུག་འདུག་བྱས་ནས་ཁོ་ཚོས་ཀྱི་རྙོག་དྲ་མང་པོ་ཅིག་བཟོས་ཡོད་རེད། ང་སྤྱིར་བཏང་ནས་ང་སྔོན་མ་ནས་ཞུ་གི་ཡོད། ང་ནང་པ་ཡིན་དུས་ཨ་ནི་དེ་ལ་ཁ་ལ་སྐྱབས་འགྲོ་ཁས་ལེན་མཁན་ཅིག་ཡིན་ར། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ར། བླ་མ་དཀོན་མཆོག་ཧོ། སྐྱབས་འགྲོ་ཁས་ལེན་མཁན་ཅིག་ཡིན། ཡིན་མ་ཡིན་ན་ཡང་། བོད་པའི་གི་སྐྱབས་འགྲོའི་གི་ཨ་ནི་ཡུལ་ཅིག་ཡིན་ས་ལ་ཨ་ནི་བསྡད་མ་ཚུགས་ནས་ཨ་ནི་རྒྱ་ནག་དར་ནག་སྐྱག་ཚང་དང་ཨ་ནི་དེ་འདྲའི་གི་ལས་འགུལ་ལ་མཉམ་ཞུགས་བྱས་པ་ཡིན་ན་ཨ་ནི་དེ་ཚོ་ལ་ངེད་ཀྱི་ན་བཟའ་མཆོད་ཀྱི་ཡོད་ནའི་ངེད་ཀྱི་ལས་ཀ་བོད་ཀྱི་ཆབ་སྲིད་ལ་གནོད་པ་སྐྱེལ་གྱི་ཡོད་ན། ཨ་ནི་ང་དེ་ཚོ་ལ་དད་པ་ཁོ་རང་བྱེད་ཀྱི་མེད་ཞུ་ཡིན་པ། དེ་བྱས་ནས་ག་ལེ་ག་ལེ་བྱས་ནས་རྐང་དེ་རྐང་ཁ་ཤས་ཅིག་མར་སྐྱབས་འགྲོའི་གི་ཡུལ་ནས་མར་ཕུད་བཏང་དགོས་ཐུག་སོང་། ག་ཅི་ལབ་ན་ཁོང་ཚོ་ ཆོས་པ་ཡིན་ལབ་ནས་རྐང་ཁ་ཤས་ཅིག་གིས་གད་སྙིགས་ཀྱི་ལས་ཀ་འདྲ་བོ་འདྲ་བྱས་ཏེ་པཎ་ཆེན་ནག་པོའི་གི་དར་ནག་སྐྱག་ཚང་ནང་ལོགས་ལ་ཏིག་གཏམ་བརྗོད་འདྲ་བོ་འདྲ་འཁྲབ་བསྡད་ནས་འདུག་བྱས་ནས་ད་མ་འདྲ་བྱས་ན་ཡག་པོ་མི་འདུག་ཞུ་ཡ་ཡིན། ཁ་ཅིག་ལ་དེ་ཚོ་རྐང་ཁ་ཤས་ཅིག་གིས་ཨ་ནི་ང་ཚོ་བཙན་བྱོལ་བོད་གཞུང་ལ་ཅིག་གུས་ཞབས་མེད་པ་བཟོ་དགོས་རེད་ཟེར་ར། ཁ་ཅིག་ལ་ན་ཁོང་ཚོས་མ་ཉེས་ཁ་གཡོག་བྱས་ནས་ཨ་ནི་ད་མ་འདྲ་བྱས་ཏེ་ད་པཎ་ཆེན་ནག་པོ་འདྲ་བོ་ཅིག་ཡིན་ན། དགའ་ལྡན་ཕོ་བྲང་ཡིན་ན་ཅིག་ལ་ནི་འདི་གི་སྐད་ཆ་ཚ་རེ་བ་རེ་ཚང་མ་ལོ་ཕ་ཁྱི་ལས་ཀྱི་འདུག་ཨ། ད་ནི་ཁ་ས་གྲོས་ཚོགས་ནང་ལོ་ཁྱི་ལས་ཀྱི་འདུག་ཨ། ཡང་གྲོས་ཚོགས་དང་ཡང་ཕྱོགས་གཅིག་ནས་ལྟ་ན་དགའ་ལྡན་ཕོ་བྲང་ལ་བེད་ཁོ་ར་ཕ་སྐྱོན་བརྗོད་བྱེད་མ་ཆོག་པ་ར། ཧ་ལ་མ་ས་བོད་གཞུང་བ་ལ་དགའ་ལྡན་ཕོ་བྲང་དེ་འགྲོ་གི་མེད་པ་འདྲ་བོ་བྱེད། ཕྱོགས་གཉིས་པ་དེ་ལ་ལྟ་ན་དགའ་ལྡན་ཕོ་བྲང་ནང་ལ་ཡོད་རྒྱུ་དེ་ཡིན་ཚོ། བོད་གཞུང་ལས་རྩ་ཆེན་ཡིན་པ་འདྲ་བོ་བྱས་ནས་དམངས་གཙོ་མེད་པ་འདྲ་བོ་བྱས་ནས་གང་བྱུང་མང་བྱུང་བྱེད་ཀྱི་འདུག་དཀོན་མཆོག་མཁྱེན། ད་གོང་ས་སྐུ་ཕྲེང་14་པ་དེ་གལ་སྲིད་བོད་ལ་ད་དུང་བཞུགས་ཡོད་ན་དེ་ཡིས་ཕལ་ཆེར་འདྲ་བོ་ཅིག་དགའ་ལྡན་ཕོ་བྲང་ནང་ལོགས་ལ་ཡོད་པའི་གི་མི་རྐང་ཁ་ཤས་ཅིག་གིས་བསད་བཞག་ཡིན་གྱི་ད་གནས་ཆུང་རྡོ་རྗེ་གྲྭ་ལོག་དེ་བེད་སྤྱོད་བཏང་ནས། འོ་འདི་བསམ་བསྡད་ཡོད། ད་ད་ལྟ་དགུང་ལོ་90་བཞུགས་ཡས་དེ་ཡག་པོ་རེད། ཡིན་ན་ཡང་གཟབ་གཟབ་བྱེད་དགོས་ཀྱི་རེད་བསམ་གྱི་འདུག་ཨ། རྒྱ་གར་གཞུང་གིས་དངོས་གནས་ཁོ་རང་གཟབ་གཟབ་བྱེད་དགོས་རེད་བསམ་གྱི་འདུག་སྲུང་སྐྱོབ་བྱེད་ཡས་ལ། ག་རེ་བྱེད་ལབ་ན། དགྲ་བོ་དེ་ནང་ལ་ཡོད་རེད་ལབ་ར། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ཀྱི་ནང་དགྲ་དེ་དངོས་གནས་གདོན་འདྲེ་ནང་བཞིན་རེད་འདུག་ཨ། ཨ་ནི་སྤྱིར་བཏང་ནས་ལབ་ཚུལ་ཅི་ཡང་ཡོད་རེད། མི་གལ་ཆེན་པོ་དེ་འདྲ་ཡིན་ན། དེ་ཚོ་ལ་མཉམ་ད་ཨིན་སྐད་ནང་ཞུས་པ་ན་ཨེ་སེ་སི་ནེཊ་བྱེད་ལབ་དགོས་ར། ཡང་བསད་ཡག་དང་ཅག་ཐབས་གོང་ས་མཆོག་སྔོན་མ་སྐུ་བཀྲོངས་རྒྱུ་དང་དེ་ཚོའི་གི་ཐོག་ལ་བསམ་བློ་བཏང་པ་ཡིན་ན། ཨ་ནི་ཕྱི་ནས་ཞེ་དྲག་ཐག་རིང་པོ་ནས་ཁྱེད་ར་ཞེ་དྲག་བྱེད་ཐུབ་ཡས་ཡོད་མ་རེད། དཔེར་ན་ཆ་བཞག་ན་ད་ལྟ་གངས་སེང་གི་སྐད་ཆ་དེ་སླེབས་ཡོད་ར། ཅིག་ཁོས་ཀྱིས་ཅིག་ལབ་རྒྱུ་ལབ་ཡས་དེ་དེ་ག་རེ་ཡིན་ན་མེད་ན་ང་ཧང་མ་སོང་། ང་ད་དེ་ལ་གོང་སྐོར་སྤྲད་མེད། གོང་སྐོར་སྤྲད་མེད་ར། ཡིན་ནའི་དེ་ལ་ཅིག་ད་ལྟ་ང་ཚོ་བདེ་སྲུང་ལས་ཁུངས་ཀྱིས་ཅིག་བྱེད་རྒྱུ་བེའུ་འགྲོ་ཅིག་མང་པོ་བྱེད་ག་བྱས་ར་བ། ཅོ་ནི་ཐག་རིང་པོ་ནས་ཁོས་ག་རེ་བྱེད་ཐུབ་རེད་ར། ཡིན་པ་ཡིན་ནའི་ང་ཚོའི་གི་བོད་གཞུང་གི་མདུན་ལ་ཡོང་ངེས་ཀྱི་ཨ་ནི་དར་ནག་གི་དཔའ་མོ་མུན་གོ་གད་སྙིགས། ཁྱི་མོ་བསྟན་ཨ་ལ་ངའི་དེ་ཚོ་དང་ཁྱི་མོ་ཕྱུག་གི་འདྲ་བོ་འདྲ། དེ་མ་ཡིན་པའི་གི་ད་ལྟ་དར་ནག་པོར་ཏོ་མོར་ཏོ་མང་པོ་ཅིག་འདུག་ཕྱི་ནས་ཁྱི་ལས་ནི། ཨ་ནི་ང་ཚོ་བཙན་བྱོལ་བོད་གཞུང་གི་ཆོས་བརྒྱུད་སྤྱི་འཐུས་རྣམ་པའི་གི་སྲོག་ལ་ཉེན་ཁ་བཟོས་དུས་ཨ་ནི་བདེ་སྲུང་བཀའ་བློན་འདི་གི་དེ་ལ་དེ་ཚོ་མཉམ་དུ་སྤེན་ཚེ་ནག་པོ་དང་བདེ་སྲུང་བཀའ་བློན་འདི་གི་དེ་ཚོ་གདོན་འདྲེ་དེ་ཚོ་མཉམ་དུ་ངན་པ་ལག་སྦྲེལ་བྱས་ནས་ཨ་ནི་ཁོང་ཚོ་ལ་སྐད་འབོད་རྒྱག་ག་ཡོང་བཅུག་ཡ་དང་དེ་འདྲས་ཀྱི་རྙོག་དྲ་མང་པོ་ཅིག་བཟོས་ཡོད་ར། ད་ད་ལྟ་བཀའ་བློན་གཞན་པ་སླེབས་པ་ཡིན་ནའི་རྒྱ་རི་སྒྲོལ་མ་དང་དེ་བཙན་བྱོལ་བོད་མི་མང་གི་ཨ་ནི་རྒྱལ་རབས་ནང་བསྡད་ཀྱི་ཡོད་རེད། ད་དེ་འདྲས་བྱེད་རྒྱུ་འགོ་བཙུགས་དུས་ནས་ཡར་ལངས་ན་མགོ་བརྡབ་མར་ལངས་ན་རྐུབ་བརྡབ་ཀྱི་སྐད་ཆ་དེ་སླེབས་ནས་བྱས་ནས་ར། ཨ་ནི་ད་ལྟ་དར་ནག་གི་སྐྱག་ཚང་ནས་གྲུབ་པའི་གི་གདོན་འདྲེ། ཨ་ནི་དམིགས་བསལ་གྱི་ཨ་རི་ནས་ཡོད་པའི་གི་ཨ་རི་ལ་ཡོད་པའི་གི་དར་ནག་སྐྱག་ཚང་ནས་གྲུབ་པའི་གི་ད་ད་ལྟ་དར་ནག་ཚེ་བརྟན་ནག་རིལ་ལབ་ཡས་དེ་སྤྱི་འཐུས་དེ་ག་ས་སྤྱི་འཐུས་ལ་སྐྱེས་བཞག་པ་རེད་ད། ད་དེ་ནས་དར་ནག་ཁྱི་མོ་འདྲེ་མོ་མོ་ཏེ་ཡ་ལབ་ཡས་དེ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་འདུག་སེ་སྐྱེས་བཞག་ད་དེ་མ་ཡིན་པའི་གི་ད་འདོད་ཡུ་རོབ་ཀྱི་ཨ་མདོ་ཐུབ་བསྟན་ལབ་མཁན་དེ་སྔོན་མ་ནས་སྟོན་ཆེན་བསྡད་དེ་ད་འདོད་ཨུ་ཚུགས་ཀྱང་བསྡད་དེ་དེ་ངས་དེ་བ་ལ་ལ་དུ་བ་དེ་སྐད་འཕྲིན་ཅིག་སྤྲོ་ནས་བསྡད་འདུག་ང་ལ་མ་བླུག་ནས་མ་བླུག་ནས་སྤྱི་འཐུས་གསར་པ་ལ་བླུག་ལབ་དུས། ད་དེ་ཉིད་ཡིན་རྒྱུ་ཤོར་བ་ཡིན་ན་ཨ་ནི་ངོ་ཚ་མ་ཡོང་ཡའི་ཆེད་དུ་རེད། ད་ཡིན་ཡ་ད་སྤྱི་འཐུས་ཀྱི་རྐུབ་བཀྱག་དེ་གོ་སྐྱོ་ཆེ། དངོས་གནས་ཡིན་ན་ངོ་ཚ་ཡོད་ན་ཚ་སུ་སུ་དགོངས་པ་ཞུ་དགོས་ཀྱི་ར། འཇོན་ཐང་ཡོད་མཁན་དེ་ཚོ་ལ་བལྟས་ན་འགྲིག་གི་འདུག་ད་ལྟ་དངོས་གནས་ཁོ་རང་ཡུ་རོབ་ནང་ལོགས་ལ་ག་རེ་བོད་པ་སྐོམ་དྲགས་རེད་ཨ། བོད་པ་འཇོན་ཐང་ཡོད་མཁན་ད་ལྟ་ཡོད་མི་གཞན་པ་ལངས་སྐྱོར་ནས་ད་ལྟ་ཅིག་སུད་སི་གི་རྒྱ་མཚོ་ལགས་དང་དེ་ནས་ད་ལྟ་ཧྥ་རན་སི་གི་བསྟན་པ་ལགས་ཁོང་ཚོ་འདྲ་བོ་འདྲ་ཡོད་ར། ད་ཁོང་ཚོ་ག་རེ་ཡིན་ནའི་མིན་ནའི་ད་ལྟ་དར་ནག་གི་སྤྱི་འཐུས་དེ་ཚོ་ལས་ད་བེད་བརྒྱ་ཆ་སྟོང་ཕྲག་གཅིག་གི་ཡག་ག་ཡོད་རེད་བསམ་གོ། ཡིན་ན་ཡང་ཁོང་ཚོ་ལ་དེ་བྱེད་མ་སོང་། དེ་ནས་ད་ལྟ་ཨ་རི་ལ་ཡང་ཅིག་གདོན་འདྲེ་གཞན་པ་ཅིག་བླངས་ནས་ད་ལྟ་མི་སྐྱུག་བྲོ་བོ་ཅིག་འདུག་ཨ། གདོང་པ་ལྟ་བ་དང་ཞེ་མེད་རྒྱག་གི་དར་ནག་མགོ་འཁྲུག་བསྡད་རྒྱུ་གི་སྐད་ས་ལ་ངས་དེ་འདྲ་ད་དེ་ཚོ་འདྲ་འདྲ་བླངས་བཞག་ནས་ཨ་ནི་ད་ང་འདྲ་བོ་ཅིག་ད་ལྟ་ཐོབ་ཐོབ་ལ་ག་རེ་བསམ་སོང་ཟེར་ན་རེད་བ། ད་རིང་ང་ཚོ་འཛམ་བུ་གླིང་གང་ཟག་ལོ་ཕྱི་ནས་ཁོ་མེཊ་ ཁོ་མེཊ་ཅིག་སླེབས་ནས་འཛམ་བུ་གླིང་གང་ཚང་གཏོར་བཤིག་བཏང་ནས་འཛམ་བུ་གླིང་གང་ཚང་མེད་པ་ཆགས་ནས་ང་ལ་འགྱོད་པ་མི་འདུག་བསམ་གྱི་འདུག་འདི་ནང་ལོགས་ལ་ཡོད་རྒྱུ་རྙོག་དྲ་བསླང་མཁན་མ་གཏོགས་དངོས་གནས་ཁོ་ར་བེད་སྤྱོད་ཡོད་རྒྱུ་གི་མི་དེ་འདྲ་མི་འདུག་བ། བྱས་ཙང་འཛམ་བུ་གླིང་གང་ཚང་ལོ་མར་གཏོར་བཤིག་བཏང་ནས་ང་ཚོ་དེ་འདྲའི་མང་པོ་ཤུགས་ཆེན་པོ་བྱུང་བ་ན་སྐར་ཆ་གཅིག་ནང་ལོགས་ལ་ཚང་མ་ལོ་ཤི་བསྡད་དུས་ཙམ་པ་ལ། དེ་ལ་ཨ་རུ་ཨ་ཚ་ཡོང་གི་མ་རེད། ག་ཅི་ལབ་ན་ཕྱི་ནས་ཁོ་མེཊ་དེ་འདྲ་ཡོང་དུས་ཤུགས་ཆེན་པོ་རེད་བ། འོ་འདི་གི་གཟུགས་པོ་དང་གཟུགས་པོ་ལ་ན་ཚ་དེ་འདྲ་ཡོད་མ་རེད། ཤི་དུས་དཀའ་ངལ་དེ་སེམས་ཁམས་ཀྱི་དཀའ་ངལ་དེ་ཡོད་མ་རེད། ག་ཅི་ལབ་ན་ཐོབ་ཐོབ་ལ་ཤི་འགྲོ་གོ་ར། དེ་འདྲ་བྱས་ནས་འཛམ་བུ་གླིང་གསར་པ་ཅིག་ཆགས། སྔོན་མ་གི་མི་ནང་བཞིན། ཨ་ལེ་མེན། མི་ནང་བཞིན་ཅིག་སོ་སོའི་གི་ལག་པ་དང་རྐང་པ་དང་ལུས་ཀྱི་ཨ་ནི་སྟོབས་དེ་བེད་སྤྱོད་བཏང་ནས་དངོས་གནས་ཁོ་རང་ཨ་ནི་སྟོབས་སྔོན་མ་ཡོད་ར། ཨའི་སི་ཨེཇ་དང་འདུག་ཕྱིན་ནས་མེ་མོཐ་གི་དུས་ཚོད་དང་འདུག་ཕྱིན་ནས་དེའི་སྐབས་སུ་ཆབ་སྲིད་ཀྱི་རྙོག་དྲ་དེ་ཡོད་མ་རེད་ཨ། འོ་འདི་གི་དུས་ཚོད་ཅིག་ལ་ཐོབ་ཐོབ་ལ་དངོས་གནས་ཁོ་རང་གླིང་ཆེན་གཞན་པ་ཅིག་ལ་དངོས་གནས་ཀྱི་དེ་འདྲ་ཡིན་ན་ད་སླེབས་ཆོག་ག་བསམ་གྱི་འདུག་ད། རྙོག་དྲ་དེ་འདྲ་བསླངས་དུས་ཙམ་པ་ལ། ད་བོད་པ་ཡིན་ལབ་ནས་ཞེ་པོ་ཅིག་ཡིན་ལབ་དགོས། ད་བོད་ལབ་ན་ཞེ་པོ་ཅིག་ཡིན་ལབ་དགོས། ད་བོད་ལབ་དུས་ཙམ་པ་ལ། བོད་མི་རིགས་ཀྱི་བྱེད་སྟངས་དེ་མདོག་དེ་དེ་འདྲ་རེད་བ། སྔོན་མ་ནས་ནི་ཡང་སྲིན་པོའི་གི་རྒྱལ་ཁབ་རེད་ལབ་ཡོད་དོ། ངེད་ཀྱི་བོད་རྒྱལ་ལ་ཆུང་ཆུང་དེ་རྒྱལ་ལ་གྲོངས་ཚར། བོད་ལབ་ཡོད་དེ། སྲིན་པོ་རྒྱལ་ཁབ་ལབ་དུས་ཅིག་དུད་འགྲོ་རང་གཅིག་པོ་བསྡད་ས་ཡིན་པ་འདྲ་བོ་འདྲ་བོ་ཅིག་ཚོར་བ་སླེབས་ཀྱི་འདུག་ཡིན་ནའི་ད་ལྟ་བསམ་བཏང་དུས་སྲིན་པོ་ལབ་དུས་བོད་པའི་གི་མི་དུ་བསམ་བློ་བཏང་སྟངས་འདུག་གདོན་འདྲེ་དང་དེ་ཚོ་ཡིན་ས་རེད་བ། ད་ལྟ་སྐུ་དྲག་སྐྱག་རྩྭ་ར་དེ་ཚོ་རེ་ཡིན་ས་རེད་བ། དཀོན་མཆོག་ལ་ཡིན། སྐུ་དྲག་དེ་ཚོས་ཀྱི་རྙོག་དྲ་མང་པོ་བཟོས། ད་ཁོ་ཚོའི་གི་དབང་ཡོད་བ་ལ་འགྲོ་ནི་ཨ་ནི་ཅིག་མི་མང་པོ་ཅིག་ཅིག་མགོ་སྐོར་འཁོར་ནས་བསྡད་ཡོད་ར། ད་དེ་ཁོ་རང་མི་རབས་མང་པོ་གཡོག་པོ་ཉར་བྱས་ནས་ད་ལྟ་སང་བཙན་བྱོལ་ལ་སླེབས་པ་ཡིན་ནའི་གཡོག་པོ་ཉར་ཡས་ཀྱི་འབད་བརྩོན་དེ་བྱེད་ཀྱི་འདུག་ཨ། དཔེར་ན་ཆ་བཞག་པ་ཡིན་ན། ད་ལྟ་དར་ནག་སྐྱག་ཚ་ནས་འགྲོ་བའི་གི་དར་ནག་སྤོ་མོ་དང་གཅིག་ཡང་གཞོན་སྐྱེས་རྐང་རེ་གཉིས་ཡོད་རྒྱུ་དེ་ཚོ་ཚང་མ་ལོ། རྙོག་དྲ་བཟོ་མཁན་ཅིག་གིས་བཟོས་མེད་ན་ཁོ་ཚོ་དངོས་གནས་ཁོ་རང་ཅིག་ཡག་པོ་མ་བྱས་ནས་སྡུག་ཅག་དེ་འདྲ་ད་བྱེད་ཀྱི་རེད་བསམ་གྱི་མི་འདུག་དེའི་རྒྱབ་ལ་ཅིག་མ་རྙོག་དྲ་བཟོ་ཡ་ལ་ཅིག་ལས་ཀ་བྱེད་མཁན་བྱོས་ར། ད་དར་ནག་གུང་ཁྲན་གྱི་རྒྱབ་སྐྱོར་དེ་གཅིག་ས་འོ་ད་ལྟ་ཡི་སྐྱག་ཚ་ནས་ཐོན་པའི་གི་པོར་ཏོ་མོར་ཏོ་དེ་ཚོ་དང་གཉིས། ཨ་ནི་དར་ནག་སྐྱག་ཚ་ནས་ཐོན་པའི་གི་ད་མི་ད་ལྟ་སྤྱི་འཐུས་ནང་ལ་སླེབས་རྒྱུ་དེ་ཚོ་དང་གསུམ་བྱས་ནས་བོད་པའི་སྤྱི་ཚོགས་རྦད་ཁོ་ར་གཏོར་བཤིག་བཏང་ཡ་ཞིག་འདུག་ད་ཕྱོགས་གཅིག་ནས་ལྟ་ན་བཙན་བྱོལ་བོད་གཞུང་འདི་དགོས་ཡོད་ལབ་དགོས་ར། ད་བོད་གཞུང་འདི་ཡོད་རྒྱུ་འདི་ང་ཚོ་ག་རེ་ཆེད་དུ་རེད་འདུག་ལབ་ཡ་དེ་རེད་དོ། བཙན་བྱོལ་བོད་གཞུང་འདི་རྒྱ་བ་ལ་བསྡད་ཡ་རྒྱ་མི་རྐུབ་བཏང་ནས་བསྡད་ཡ་དེ་རེད་པས། བཙན་བྱོལ་བོད་གཞུང་འདི་ང་ཚོ་བོད་པ་ཚོ་རང་བཙན་ཅན་གྱི་རྒྱལ་ཁབ་ཅིག་ལ་མར་ལོག་ཐུབ་ཡས་ཀྱི་ཆེད་དུ་ལས་འགུལ་སྤེལ་ཡ་ཆེད་དུ་རེད་པས་ལབ་ནས་འདི་དང་པོ་ཉིད་ལ་གསལ་བོ་ཅིག་བཟོ་དགོས་ཀྱི་འདུག་ཨ། འདི་མ་ཡིན་པའི་གི་བསམ་བློ་བཏང་སྟངས་གཞན་པ་བྱས་ན་བཙན་བྱོལ་བོད་གཞུང་ལབ་ཡ་དེ་དར་ནག་སྐྱག་ཚང་གི་མི་དེ་ཚོས་ཀྱི་ལས་ཀ་བྱེད་སྟངས་ལྟ་བ་ཡིན་ན། ཨ་ནི་རྒྱ་གུང་ཁྲན་གྱི་ལས་ཁུངས་ཅིག་རེད་པས། རྡ་རམ་ས་ལ་ལ་ཡོད་རྒྱུ་དེ། རྒྱ་གུང་ཁྲན་གྱི་བཀའ་ག་རེ་བཏང་རྒྱུ། རྒྱ་གུང་ཁྲན་རྐུབ་བཏང་མཁན་གྱི་ང་ཚོའི་གི་སྤྱི་ཚོགས་སྒང་ལ་མིང་གྲགས་རྒྱུ་ཁྱེར་བསྡད་རྒྱུ་དེ་ཚོའི་གི་ཆེད་དུ་རེད་པས། ད་ད་ལྟ་བྲན་གཡོག་བཟོ་དགོས་ར། བཙན་བྱོལ་ནང་ལོགས་ལ། སྤུ་གུ་སྐྱེ་རྒྱུ་དེ་ཚོ་ཚང་མ་ལ་ལྟ་བ་ལོག་པ་བསླབས་ནས། ད་མི་རབས་མི་རབས་ཀྱི་བྲན་གཡོག་དེ་ད་ལྟ་ནས་གྲ་སྒྲིག་བྱེད། བོད་ལ་ལོག་དུས་ཙམ་པ་ལ་བྲན་གཡོག་མི་རབས་མི་རབས། བྲན་གཡོག་རེ་རེ་གི་སྒོ་ང་རེ་རེ་བཏང་དུས་དེའི་ནང་ལོགས་ནས་བྱ་ཕོ་བྱ་མོ་དོན་རྒྱུ་ཚང་མ་ལོ་བྲན་གཡོག་གཞན་པ་ཆགས་ཡ་དེ་འདྲ་རེད་པས། བསམ་བློ་བཏང་ཡ་སྐད་ཆ་རེད། ད་ལྟ་དེ། དབུས་གཙང་འདི་ཚོ་ད་ཀླད་སྟོང་རེད་དཀོན་མཆོག་དངོས་གནས་བྱས་ལ་ང་འོན་ཏེ་གི་ང་དབུས་གཙང་ཡིན་ལབ་ཡ་ངོ་ཚ་གི་འདུག་ཇོ་རིན་པོ། དབུས་གཙང་ཀླད་སྟོང་མང་དྲགས་ནས་འདི་ནང་ལོགས་ལ་མི་རྐང་ཁ་ཤས་ཅིག་འདུག་ར། སྟབས་ཡག་ནས། རྡ་རམ་ས་ལ་དེ་བ་ལ་དབུས་གཙང་སྤོ་མོ་དེ་ནས་མང་པོ་ཡོད་རེད། ང་ངོ་ཤེས་ཀྱི་ཡོད། ཁོང་ཚོ་དངོས་གནས་རྒན་གོག་ཆགས་དུས་ཙམ་པ་ལ་སྤུ་གུ་ཆུང་ཆུང་ནང་བཞིན་ཡིན། གཞུང་གིས་སྲུང་སྐྱོབ་མ་བྱེད་ན། རྒན་གོག་མཉམ་དུ་ལས་ཀ་བྱེད་ཡས་ཡོད་རེད་བ། ད་ལྟ་སྲུང་སྐྱོབ་བྱེད་མཁན་དེ་འདྲ་ཡོད་རེད། དམིགས་བསལ་གྱི་སེམས་ཁམས་ཐོག་ནས་སྲུང་སྐྱོབ་མ་བྱེད་ན། ཨ་ནི་གདོན་འདྲེ་གི་ལམ་ལ་འགྲོ་མཁན་མི་ཁ་ཤས་ཅིག་གིས་ཨ་ནི་དེ་རྒན་གོག་ལ་བེད་སྤྱོད་ལོག་པ་བཏང་གི་འདུག་བ། Protection of the elderly and the youngsters. དེ་གཟབ་གཟབ་བྱས་ཏེ་དཔེ་གལ་ཆེན་པོ་རེད་དོ། ད་ད་ལྟ་སློབ་གྲྭ་ནང་ལོགས་ཡོད་རྒྱུ་དེ་ཚོ་གཞོན་ཤོས་དེ་ཚོ་ལ་ཡང་ཅིག་འདྲ་མི་འདྲ་ཆེ་ངེས་ཅིག་ལྟ་བ་ལོག་པ་བཟོ་ཡ་དེ་ཚོ། ད་བསམ་བློ་ཡག་པོ་བཏང་ན་བཙན་བྱོལ་ལ་སླེབས་ཡོད་ལབ་ནས་ང་ཚོའི་གི་སྤྱི་ཚོགས་ག་བ་ལ་ཡིན་པ་ཡིན་ནའི་དེ་ནང་ལོགས་ནས་མི་most vulnerable ལབ་ཀྱི་རེད་ཨིན་སྐད་ཐོག་ནས། རྦད་ཁོ་རང་དངོས་གནས་སྐྱབས་དགོས་ཡས་ཀྱི་དེ་ཚོ་དམིགས་བསལ་གྱི་རྒན་པ་དེ་ཚོ་དང་རྒན་གོག་དེ་ཚོ་དང་གཞོན་ཤོས་དེ་ཚོ་ར། ད་དེ་ཚོ་ལ་རྦད་ཁོ་རང་སྐྱབས་ཡས་མ་བྱས་ནས་ད་བེད་སྤྱོད་ལོག་པ་བཏང་དགོས་ར། བྲན་གཡོག་བཟོ་དགོས་ར། རྒན་གོག་མ་ཤི་གོང་ནས་བྲན་གཡོག་ཅིག་བཟོས། སྤུ་གུ་ཆུང་ཆུང་གི་ཀླད་པ་ཡོད་ར་རྒན་གོག་དེ་ཚོ་ལ། སྙིང་རྗེ་ག་འདྲས་འདུག་རྒན་གོག་མང་པོ་ཅིག་དོ་སྣང་བྱུང་སའི་བོད་པ་ཚོ། སོ་སོའི་གི་སྤོ་ལགས་རྨོ་ལགས་དེ་འདྲས་ཡོད་ཀྱི་ར། དེ་ཚོ་ག་འདྲས་འདུག་ཡ་ག་ཚོད་ཀྱི་ཡ་རྒན་པ་ཆགས་པ་ཡིན་ནའི་དེ་གམ་གྱི་ཁོང་ཚོ་ཌི་མེན་སི་འདྲ་བོ་སླེབས་ཀྱི་འདུག་ཨ། དྲན་པ་བརྗེད་ཆོག་ཆོག་དང་དེ་ཚོ་ཅིག་མི་ནད་པ་ཡིན་དང་མིན་གྱི་སྐད་ཆ་འདྲ་བོ་འདྲ་མ་རེད། རྒན་གོག་ཆགས་དུས་ཙམ་པ་ལ་རང་བཞིན་གྱི་ཐོག་ནས་འགྲོ་སྟངས་ཅིག་ཡོད་དུས་བྱས་ཙང་སངས་རྒྱས་ཀྱིས་གསུང་ཡས་དེ་ར་སྐྱེ་རྒ་ན་འཆི་གི་སྡུག་བསྔལ་ལབ་ཡས་དེ། རྒས་པའི་གི་སྡུག་བསྔལ་གཅིག་ཡོད་ར། དྲན་པ་བརྗེད་ཡ། སྤུ་གུའི་ཚོར་བ་སླེབས་ཡ་འདྲ་བོ་ཅིག་ཨ་ནི་ཅིག་བྱི་རིལ་འདྲ་བོ་ཅིག་བསྟན་ནས་དགའ་བསྡད་ཡ་འདྲ་བོ་འདྲ་འདུག་ཨ། བསམ་བློ་བཏང་ར། ད་དེ་ཚོ་ལ་བེད་སྤྱོད་ལོག་པ་བཏང་དགོས་ར། དཔེ་སྡུག་ཅག་ར་དཀོན་མཆོག་གསུམ། ད་ཁ་སང་འདི་བ་ལ་ཅོང་ད་ར་གི་དེ་སུ་རེ་ཅིག་གི་ཡང་རྒན་གོག་ལ་རྡུང་འདུག་གི་དེ་འདྲའི་གི་བི་ཌིའོ་འདྲ་བོ་ཞིག་མཐོང་སོང་ར། ཡིན་ན་ཡང་། ང་རང་རང་གི་མེད་དུ་རྡུང་རྒྱུ་ད་ག་རང་གི་ཐོག་ནས་ཅིག་དམིགས་བསལ་གྱི་འབྲེལ་བ་དེ་འདྲའི་བྱུང་ཡ་ར་མ་སོང་། ཡིན་ན་ཡང་ག་རེ་ཡིན་ན་ཨ། པན་ཇ་ནག་རིལ་གྱི་དུས་ཚོད་ལ་ད་དངོས་གནས་ཁོ་རང་ནང་སྲིད་ལས་ཁུངས་དེ་ཁྱོད་ཀྱི་འོག་ལ་ཡིན་དུས་དེའི་འོག་ལ་བེད་པོར་ཏོ་མོར་ཏོ་ཡ་མེད་ན་སྐྱེ་འཕེལ་ལ་ཡ་ཡོང་བས་ཀྱི་དེ་འདྲའི་བྱས་ཐ་ན་སྐྱག་ཚང་གི་ཁྱི་ཕོ་ཁྱི་མོ་དེ་ཚོའི་གི་འོག་ལ་ཤོར་འགྲོ་ཡ། ཡ་མེད་ན་སོ་སོ་བསྡད་ས་དེ་ལ་རྒན་གསོ་ཁང་དེ་ཚོ་ལ་མི་ཡི་འོག་ལ་ཉེས་རྡུང་རག་དགོས་ཡ། དེ་འདྲ་ག་འདྲ་རེད། ད་དཀོན་མཆོག་གསུམ། ཨ་མདོ་ཀླད་སྟོང་མང་པོ་འདུག་ལབ་ནས་ད་འཛམ་བུ་གླིང་ལ་སྐད་གྲགས་ཡོད་རེད་ད་ཨ་མདོ་དེ་ཚོ། ད་དེ་ནས་ཨ་མདོ་ནང་ལོགས་ནས་ང་རང་གི་ཧ་གོ་ཡ་དེ་ད་ད་ལྟ་ང་རང་གི་ངོ་ཤེས་པ་དེ་བོད་མི་མང་གི་ལོ་ཙཱ་བ་ཨ་ནུ་ཐང་བསོད་ནམས་རེད། ད་ཨ་མདོ་ནང་ལོགས་ནས་ང་རང་ངོ་ཤེས་ཡ་དེ། གཞན་པ་ཨ་མདོ་ག་རེ་བྱེད་འོར་ད་གྲོས་ཚོགས་ནང་ལོགས་ལས་ག་འདྲ་ག་འདྲ་འདྲ་བོ་འདྲ་སླེབས་ཀྱི་འདུག་ད་ད་ལྟ་སྤྱི་འཐུས་སླེབས་ཡི་ལབ་ཀྱི་ཡོད་རེད། གོང་ས་མཆོག་གིས་བསྐོས་པ་ནང་བཞིན་གོང་ས་མཆོག་བཀའ་དྲིན་སླེབས་ལབ་ཀྱི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་ན་ཨ་མདོ་ཁྱེད་ཚོ་འོས་ཤོག་ག་ཅིག་འདུག་གི། ཁྱེད་ཚོ་འོས་ཤོག་འདི་མེད། ཀོམ་པི་ཊི་ཤན་མེད་ལབ་ཀྱི་ཡོད་ར། ཁྱེད་རང་ཚོ་འདི་གོང་ས་མཆོག་གིས་མིང་བདུན་མིང་10སྤྲད་ཀྱི་རེད་ལབ་ཀྱི་ཡོད་རེད། ནོ་མི་ནེཊ་བྱེད་ཀྱི་རེད་ལབ་ཀྱི་ཡོད་རེད། དམངས་གཙོ་མ་རེད། གོང་ས་མཆོག་གིས་བསྐོས་ཟེར་ལབ་དུས། ཨ་ནི་གོང་ས་མཆོག་ལ་མཐོང་ཆུང་བཏང་དགོས་རེད། གོང་ས་མཆོག་དགུང་ལོ་90རེད། དང་པོ་ཉིད་ལ་སོ་སོ་སོ་ལྷོད་ལྷོད་བྱས་ནས་ཞུ་མ་བཅུག་པ་བྱས། བེད་སྤྱོད་ལོག་པ་བཏང་ནས་གང་འདྲ་མ་འདྲ་བྱེད་ཀྱི་འདུག་ཨ། ངོ་ཚ་ཡ་ར་དཀོན་མཆོག་གསུམ། གོང་ས་མཆོག་གིས་ག་པར་སྐྱེལ་གྱི་རེད། ད་ལྟ་དར་ནག་སྐྱག་ཚང་ནས་གྲུབ་པའི་གི་སྤྱི་འཐུས་དེ་ཚོ་གོང་ས་མཆོག་མདུན་ལ་ཡོད་དུས་གོང་ས་མཆོག་གིས་ཁྱེད་ཨོ་དེ་བོ་ཡིན་པའི་མིང་བོད་བྱེད་ཀྱི་དེ་མི་འདུག་ཨ། འདུག་སེ་ལྟ་ནས་བཞུགས་དང་དང་པོ་ཉིད་ལ། ཧ་གོ་གི་ཡོད་མ་རེད། ཁྱེད་ཚོ་ལ་ངོ་སྐོར་ཤེས་ཀྱི་ཡོད་མ་རེད། ག་འདྲས་འགྲོ་གི་རེད་ཨ། གོང་ས་མཆོག་གིས་སྐྱག་ཚང་ནས་དམིགས་བསལ་གྱི་ག་རེ་བྱས་འགྲོ་གི་རེད་ཨ། འདི་ཟུར་དེ་བ་ལ་དེ་ངས་དེ་ཚོའི་གི་ཨིན་ཊྲོ་ཌིའུ་སི་བྱེད་དགོས་འདུག་ཨ། དེ་བོད་མི་མང་གི་སྤྱི་འཐུས་རེད་ལབ་ནི། ཨ་ནི་གོང་ས་མཆོག་ཏོག་ཙམ་ཅིག་བསམ་བློ་གཅིག་བཏང་ནི་ཨ་ནི་འོ་ཧོ་གསུང་གི་འདུག་ཨ། འདི་མ་གཏོགས་པའི་གོང་ས་མཆོག་གིས་བེད་མཁྱེན་གྱི་ཡོད་འདྲ་བོ་བྱེད་ཀྱི་འདུག་ཨ། སྲིད་ཟུར་བློ་བཟང་སེང་གེ་འདྲ་བོ་ཡིན་ན་གོང་ས་མཆོག་ག་འདྲ་གནང་གི་འདུག་ད་ད་ལྟ་དེ་དར་ནག་སྐྱག་ཚང་ནས་དཀྲུགས་བཞག་པའི་གི་སྤྱི་འཐུས་དེ་ཚོ་གོང་ས་མཆོག་གིས་བསྐོས་སོང་ལབ་ན་དཔེ་རེད་ད་གས་ཁྱེད་ཚོ། གོང་ས་མཆོག་ལ་བེད་མ་ཉེས་ཁ་གཡོག་བྱེད་ཀྱི་ཡོད་རེད། ག་ཅི་ན་གོང་ས་མཆོག་ཧ་ལམ་མ་ས་ཅིག་གཏམ་ཤེས་ཀྱི་མེད་པ་འདྲ་བོ། གད་སྙིགས་སྐྱེལ་གྱི་ཡོད་པ་འདྲ་བོ། གད་སྙིགས་མ་གཏོགས་མཐོང་གི་ཡོད་མ་རེད་གོང་ས་མཆོག་གིས། ཁྱེད་ཚོས་སྐད་ཆ་བཤད་སྟངས་ལ་འདུག་སེ་ལྟ་བ་ཡིན་ན། དཔེ་སྡུག་ཅག་རེད་བ། འདི་ག་ལ་བཙན་བྱོལ་བོད་གཞུང་གི་དམངས་གཙོའི་གི་ལམ་འདི་མི་འདུག་ལབ་ཀྱི་ཡོད་ར། ཁྱེད་ཚོས་གི་གོང་ས་མཆོག་གིས་བསྐོས་སོང་ཨ། ཨ་ནི་དམངས་གཙོའི་ལམ་མི་འདུག་ཁྱེད་རང་ཚོས་གི་ལབ་སྟངས་ནོར་ཤག་ང་ཚོ་སླེབས་དགོས་ཡ་འདི། གོང་ས་མཆོག་གི་མཚན་འདི་བེད་སྤྱོད་བཏང་ནས་དགའ་ལྡན་ཕོ་བྲང་ནང་ལ་ཡོད་པའི་གི་གད་སྙིགས་ཁ་ཤས་ཅིག་གིས་ང་ཚོ་ཡ། ཁོང་ཚོ་སོ་སོའི་གི་སྒེར་གྱི་དོན་དག་སྒྲུབ་པའི་ཆེད་དུ་ང་ཚོ་ཡ་བསྐོས་སོང་ལབ་ད། སྤེན་ཚེ་ནག་པོའི་གི་རྐུབ་བལྡག་ཡ་ཆེད་དུ་སླེབས་ནས་ཁྱེད་ཚོའི་གདོང་ཉིན་རེ་ཉིན་རེ་ལ་སྤེན་ཚེ་ནག་པོ་ནང་བཞིན་ཆགས་ཀྱི་རེད་ལབ་ད། གདོང་འདྲེ་དེ་ཚོ་གོང་ས་མཆོག་མདུན་ལ་འགྲོ་ཡ་ལ། གཅིག་ནས་ངོ་ཚ་ཡ་ཡོད་མ་རེད་ད། ཕར་ཕྱོགས་འདི་ཐམས་ཅད་མཁྱེན་པ་རེད་ལབ་ཀྱི་ཡོད་ར། སོ་སོའི་ནོར་འཁྲུལ་ག་ཚོད་མང་པོ་བཟོས་ངོ་ཚ་གི་མི་འདུག་ཨ། གཅིག་ནས་ངོ་ཚ་ཡ་ཡོད་མ་རེད། གཉིས་པ་དེ་ལ་བསམ་ཤེས་བྱས་ཡོད་མ་རེད། གོང་ས་མཆོག་མདུན་ལ་གདོང་འདྲེ་དང་གྲིབ་ཡོད་རྒྱུ་དེ་ཚོ་ག་པར་འགྲོ་ཡ་ཡོད་རེད། གྲིབ་ཤོར་གྱི་ཡོད་ར། མི་རྒན་པ་དེ་དགུང་ལོ་བགྲེས་པ་དེ་ཚོ་ལ་ག་རེ་ལབ་ཀྱི་ཡོད་རེད་ད། ཨི་མིའུན་སིས་ཊམ་ཉམས་བསྡད་ཡོད་རེད་ལབ་ཀྱི་ཡོད་ར། དམིགས་བསལ་གྱི་སྐྱབས་དགོས་ཀྱི་ཡོད་ར། མི་འདྲ་མི་འདྲ་མདུན་ལ་འགྲོ་ཡ་ཡོད་མ་རེད་ད་དེ་འདྲས། དངོས་གནས་བྱས་ན་འགྲོ་སྟངས་འདི་དེ་འདྲས་རེད་བ། རྒན་གོག་གི་སེམས་ལ་སེམས་ཁམས་ལ་བེད་ཁོར་འདི་སྐོར་ལབ་ར། ཞི་བདེ་སྐོར་ལབ་ར་པིས། འདི་ཡོད་མ་རེད། གང་བྱུང་མང་བྱུང་བཏང་དགོས་ཡ་གི་མི་སྤུས་དག་དེ་ཚོ་མ་བཏང་བ་བྱས། དཔེར་ན་ཆ་བཞག་ན་བསོད་ནམས་ཨ་ནུ་ཐང་དང་ད་ལྟ། ཁ་ཆེ་ག་རེ་བོད་ཁ་ཆེ་འདྲ་བོ་འདྲ་དཀོན་མཆོག་གསུམ་དེ་ཚོ་མཐོང་བ་དང་ཁྱེད་རང་ཚོ་ངོ་ཚ་ཡོད་ཀྱི་ར་ཨ། ཁྱེད་རང་ཚོ་ཚང་མས་ཀྱི་ར། གོང་དེ་ད་ལྟ་བསོད་ནམས་ཨ་ནུ་ཐང་དང་བོད་ཁ་ཆེ་གི་རྐང་པའི་གི་མཐིལ་ལ་སླེབས་ཡོད་མ་རེད་ཨ། ད་འདོད་ཞེ་པོ་ཅིག་ཡིན་འདུག་བྱས་ནས་མ་བཏང་ག་འགྲོ་བྱས་ཧ་ལ་མ་ས་འོང་དེ་ཐེངས་མ་གསུམ་པ་རྙོག་དྲ་གསུམ་པ་དེ་འོང་དེ་ཆགས་ཀྱི་ཡོད་རེད་ད། གོང་ས་མཆོག་ཁྱེད་རང་ཚོས་ཀྱི་གུ་རི་ཡ་ནང་བཞིན་བེད་སྤྱོད་བཏང་གི་ཡོད་ཨ། གོང་ས་མཆོག་སོ་སོའི་གི་འདི་ཐུག་ཆོག་ཐུག་མ་ཆོག་ལབ་དེ་མི་ཡག་པོ་རྐྱང་རྐྱང་ལ་ཐུག་མ་བཅུག་མི་སྡུག་ཅག་རྒྱ་མི་རྐུབ་བདག་ཉེས་དང་རྒྱ་མི་གི་སོ་པ་དང་དར་ནག་སྐྱག་ཚང་ནས་བཀྲུས་བཞག་པའི་གི་ཨ་ནི་ཁྱི་མོ་བསྟན་དགྲ་འདྲ་བོ་འདི་དང་གདོན་འདྲེ་ནག་ཚེ་བརྟན་ནག་རིལ་འདྲ་བོ་དང་། ཨ་ནི་ག་རེ་ཟ་དེ་འདྲས་མགོ་འཁྲུ་སྐྱོག་གི་སྐལ་བཟང་ག་རེ་ན་ལས་འགྲོ་ད། དེ་དར་ནག་སྐྱག་ཚང་ནས་མི་ཐོན་སྐྱོག་དེ་སྐྱུག་བྲོ་རི་བྲོ་ཚད་ལ་གོང་ས་མཆོག་ལ་མཇལ་བཅུག་ནས། ད་ཚེ་བརྟན་ནག་རིལ་ལ་ཡི་དེ་ག་འདྲས་དོ། ང་གོང་ས་མཆོག་ནི་དབུ་མའི་ལམ་རང་འགྲོ་གི་ལ། ག་རེ་དབུ་མའི་ལམ། གོང་ས་མཆོག་མདུན་ལ་དེ་འདྲའི་ལ་ཁ་འགྲོ་ཡིན་པས་ལྐུགས་པ་རེད་སྐད་སྐྱག་ཕྲུག་གོང་ས་མཆོག་ལ་མདུན་ལ་སླེབས་དུས་ཁྱེད་རང་ཚོ་ཕྱག་འཚལ་ནི། སྡིག་བཤགས་བྱེད་དགོས་གོ། སྡིག་བཤགས་མ་བྱེད་པ་བྱས། གོང་ས་མཆོག་གི་མཚན་དེ་ག་རེ་ཟ། དབུ་མའི་ལམ་དེ་ལ་རྦད་ཁོ་ར་བེད་སྤྱོད་ལོག་པ་བཏང་ནས། ཐ་ན་དབུ་མའི་ལམ། རྒྱ་གུང་ཁྲན་དགའ་ཡས་ཀྱི་དབུ་མའི་ལམ། འོ་འདི་ལ་གོ་རེད། གོང་ས་མཆོག་མདུན་ལ་བཏང་ཡས་དེ་ཚོ་འདྲ་མ་འདྲ་བཏང་ཆོག་གོ་མ་རེད་ད། དཀོན་མཆོག་གསུམ་ཁྱེད་ཚོ་དགའ་ལྡན་ཕོ་བྲང་ན་ཡོད་ཡོད་ཀྱི་ད་གོང་ས་མཆོག་ཁྲི་ལ་བསྡད་མཁན་གྱི་མི་དེ་ཚོ་ར། ཡང་མིན་ན་གདོན་འདྲེ་དེ་ཚོ་བཏང་པ་ཡིན་ན་གོང་ས་མཆོག་ལ་འགྲེལ་བཤད་ཡག་པོ་ཅིག་རྒྱག་དགོས་གོ་ར། གོང་ས་མཆོག་ལ་སྐྱག་རྫུན་བཤད་ཀྱི་ཡོད་པས། ཐ་ན་སྐྱག་ཚང་ནས་མི་ཡོད་པ་དེ་ཚོ་ཡག་པོ་ཞེ་པོ་ཅིག་ཡོད་རེད་ལབ་ནི། གོང་ས་མཆོག་ཁྲི་ལ་བསྡད་མཁན་དེ་ཚོས་ཀྱིས་སྐྱག་རྫུན་བཤད་ཀྱི་ཡོད་པས། ད་འདི་ངེད་ལ་ང་སྐད་ཆ་བཤད་ཀྱི་བཤད་ཀྱི་ལ་པ་ར་དེ་ལ་ཏིས་ཅིག་དྲན་པ་བྱས་འདི་ག་རེ་རེད། ཐག་རིང་པོ་ལ་ཞེ་པོ་ཅིག་ལྟ་དགོས་ཡོད་མ་རེད། སོ་སོའི་གི་ཉེ་འགྲམ་ལ་ག་རེ་འདུག་ད་ལྟ་བར་དུ་འཛམ་བུ་གླིང་ནང་ལོགས་ལ། མི་གལ་ཆེན་པོ་དེ་ཚོ་བསད་པ་གཏུབ་པ་དུག་ཤོར་བ་དེ་ཚོ་ཚང་མ་ལོ། ཉེ་འགྲམ་ལ་ཡོད་རྒྱུ་གི་མི་དེ་ཚོ་གིས་བྱས་པ་རེད། ཉེ་འགྲམ་ཡོད་དེ་རྒྱུ། ཧའོ་ས། ད་ཉི་མ་དེ་བ་ལ་ཡུ་རོབ་ལ། ཡང་བདེན་པ་སྐྱ་ལོ་གི་མི་བསོད་ནམས་ཨ་ནུ་ཐང་གི་ཐོག་ལ་བདེ་སྲུང་བཀའ་བློན་ཡིན་ལབ་ནས་རྒྱ་རི་སྒྲོལ་མ་ལབ་མཁན་དེ་གིས། ཨ་ནི་ཡུ་རོབ་ལ་ཡོད་མཁན་གྱི་བདེན་པ་སྐྱ་ལོ་གི་མི་དེ་ཚོ་ལ་ཁ་པར་བཏང་དགོས་རེད་ད། ཧ་ལམ་མ་ས་ཁོ་ཞེད་སྣང་ཚ་པོ་འདྲ་བོ་ཡིན་པ་འདྲ་བོ་བྱས་ནས། མིག་མདུན་ལ་སླེབས་རྒྱུ་གི་དར་ནག་སྐྱག་ཚང་ནས་བཀྲུས་བཞག་པའི་གི་སྐྱག་ཕྲུག་དེ་ཚོ་ལ་ལག་པ་འཆང་ཐུབ་ཡོད་མ་རེད། ཟུར་དེ་བ་ལ་ཁ་པར་ར་ཞིག་བཏང་དགོས་རེད་ཨ། ཆོ་འདུག་ཨེ། དཀོན་མཆོག་མཁྱེན། ད་ལུས་རྐྱང་འདྲ་བོ་འདྲ་རེད་ཤག་ད། ད་འདི་ག་ལ་ད་ལྟ་པཎ་ཆེན་ནག་པོ་འདི་ད་ལྟ་མགོ་འདུག་ཕྱིན་བསྡད་འདུག་ཨ། ད་འདི་ལས་མང་ང་ཅིག་བྱུང་སྲིད་པ་རེད་ད། ད་འདོད་སེམས་པ་ནག་པོ་ཕྱིན་བསྡད་བསྡད་ན། ཨ་ནི་པཎ་ཆེན་ནག་རིལ་གྱིས་དཀྲུག་བཞག་རྒྱུ་གི་བ་ལ་བཀའ་བློན་ཡོད་རྒྱུ་ལབ་མཁན་དེ་གཅིག་ང་སྔོན་མ་ནས་རྒྱ་ཀུན་དགའ་ག་རེ་བཀྲ་ཤིས་ལབ་མཁན་དེ་གི་སྐོར་ལ་ཚ་རི་པ་ར་མང་པོ་ཅིག་གོ་སོང་ར། ད་འདི་ཡང་བདེ་སྲུང་བཀའ་བློན་བསྐོ་དགོས་རེད། ད་ཉེན་ཁ་གཅིག་པུ་མ་རེད་པས། ད་ང་ཚོ་བཙན་བྱོལ་བོད་གཞུང་འདི་ག་པར་སླེབས། ག་པར་སླེབས། དཀོན་མཆོག་མཁྱེན། གོང་ས་མཆོག་གི་ཉེ་འགྲམ་ལ་སྡོད་ཡོད་རྒྱུ་དེ་ཚོ་གི་རྙོག་དྲ་བཟོ་གི་ཡོད་རེད་ད། དེ་ཚོ་བཟོ་མཁན་ཚང་མ་ལོ་བསམ་བློ་བཏང་དགོས་ཡ་རེད་ད། མི་མང་ཚོ་གི་ད་ལྟ་གཞིས་ཆགས་ཁག་ལ་ཡོད་མཁན་མི་མང་མང་པོ་ཅིག་གིས་མཁྱེན་གྱི་མི་འདུག་བ། གོང་ས་མཆོག་གོང་ས་མཆོག་ལབ་ནས་དད་པ་དང་དམ་ཚིག་གི་ཐོག་ནས་སོ་སོའི་གི་རྦད་ཁོ་ར་སྒོར་མོ་གཅིག་མ་ཤི་མེད་ནས་གོང་ས་མཆོག་གི་མཚན་ཐོག་ལ་ཡར་ཕུལ་དགོས་ར་བསམ་བཏང་ད། ཡར་ཕུལ་བཞག་དགོས་ར། སོ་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 ཟ་ཡ་བཏུང་ཡ་ཡོད་ལ་མེད་ལ་ལ་དངོས་གནས་ཁོ་ར་རྒན་གསོ་ཁང་གཅིག་ལ་ངེད་ཀྱི་དོ་སྣང་བྱུང་། སྐུ་མཁྱེན་རྡ་རམ་ས་ལ་ལ་འགྲོ་མཁན་ཡིན་ན་འདི་སྒོར་མོ་1000་འདི་ཡར་གོང་ས་མཆོག་ལ་ཡར་ཕུལ་རོགས་བྱེད་ད་ལབ་དགོས་ར་ད། ད་དམིགས་ཡུལ་འདི་གོང་ས་མཆོག་རེད། འགྲོ་ཡ་དེ་གཞན་པ་ཅིག་འགྲོ་དགོས་རེད་ད། ཟ་མཁན་དེ་ཚོ་གཞན་པ་རེད་ད། བསམ་བློ་བཏང་དགོས་ར། དཀོན་མཆོག་གསུམ། བོད་པའི་གི་སྤྱི་ཚོགས་ནང་ཡོད་པའི་གི་རྒན་གོག་རྣམ་པ། ཁྱེད་རང་ཚོ་རྦད་ཁོ་ར་ཌི་མེན་སི་གི་ད་ལྟ་ལོ་95་དེ་འདྲའི་སླེབས་ནས་རྦད་ཌི་མེན་སི་གི་འདི་བྱེད་ཡོད་ན་མ་ཤེས། དེ་འདྲའི་རང་ད་སླེབས་པ་ཁྱོད་ཆགས་ཡོད་མ་རེད་ད་ལྟ། ལོ་50 60་དེ་འདྲའི་ལས་རྦད་ཁོ་ར་ཌི་མེན་སི་ན་དེ་ན་ག་འདྲས་སེམས་པ་བརྗེད་དེ་ན། མི་ལ་ཡ་དེ་སྤྱི་བཏང་ནས། རྒན་གོག་མ་ཤི་བར་དུ་སློབ་སྦྱོང་བྱས་ཡོད་རེད་ལབ་དགོས། སློབ་སྦྱོང་ལ་ཚད་ཡོད་མ་རེད་ལབ་དགོས། ང་སློབ་སྦྱོང་ཅིག་སྦྱང་ཡས་དེ་ཚར་ཡིན་ལབ་ཡས་དེ་མི་ཚེ་ནང་ཡོད་མ་རེད་ད། ད་ལྟ་སྐྱེ་བ་མང་པོ་ལས་ཚར་མ་རེད། མི་ཚེ་གཅིག་ནང་ལོགས་ལ་སློབ་སྦྱོང་བྱས་ཚར་ཡིན་ལབ་ཡས་དེ་ཡོད་མ་རེད། ང་ད་ལྟ་རྒན་གོག་ཆགས་སོང་ཤི་ནི་མ་རེད་ལབ་ཡས་དེ་ཡོད་མ་རེད། ང་ཤི་རོགས་ཡོད། ངེད་ཀྱི་ལྟ་བ་དེ་འགྱུར་བ་ཡི་བཏང་ཐུབ་མ་རེད་ལབ་ཡས་དེ་འདྲ་ཡོད་མ་རེད་ར། རྒན་གོག་རྣམ་པ་གིས་དངོས་གནས་ཁོ་རང་བསམ་བློ་བཏང་དགོས་ཀྱི་ཡོད་རེད། ད་ང་ཚོ་རྒྱ་གར་ལ་ག་འདྲས་སླེབས་པ་རེད། སླེབས་མ་སྲིད་ཡ། ང་ཚོ་རྒྱ་གར་ལ་ག་འདྲས་སླེབས། བོད་ད་ལྟ་ལ་དྭགས་དང་ད་ལྟ་བོད་ཀྱི་ས་མཚམས་ལ་ཡོད་པའི་གི་བོད་པའི་དམག་མི་དེ་ཚོ་ཡོད་ར། ད་རྒྱ་གར་གྱི་ཕྱོགས་ལ་བཞུགས་མཁན་བྱས་ཕར་ཕྱོགས་དེ་བོད་དེ་འདྲའི་ས་མཚམས་ལ་ཡོད་མཁན་དེ་ཚོ་གསུང་གི་འདུག་ཨ། ཕར་ཕྱོགས་ལ་ཡོད་མཁན་གྱི་རྒྱ་མི་དེ་ཚོ་ཟེར་ར་ཁོང་ཚོ་བེད་ཁོ་ར་འཁྱག་ནས་བེད་བོད་པའི་གི་ས་མཐོ་དྲགས་ནས་འདི་རྒྱ་མི་དེ་ཚོ་གཟུགས་པོ་ལ་དེ་བཅུད་ཡོད་མ་རེད་བ། གཡག་ཤ་ཟ་མྱོང་ཡོད་མ་རེད། སྔོན་མ་སྔོན་མ་སྐད་ཆ་བཤད་དགོས་ད། འདི་ཚོ་འཇོན་ཡ་མེད་རྒྱུ་གཏེར་ལྐོག་རྐྱང་རྐྱང་རེད་འདུག་ཨ། ད་དེ་འདྲའི་གི་སྐད་ཆ་ད་ལྟའི་གི་དུས་ཚོད་ལ་བཤད་ཀྱི་ཡོད་ན་ཨ། ད་སྔོན་མ་ལོ་70་སྔོན་ནས་ག་འདྲས་ཆགས་ད་རྒྱ་མིའི་ནང་ལོགས་ཡོང་དགོས་ཡ་དེ། ད་སྔོན་མའི་ཟུར་དེ་བ་ལས་སྐད་ཆ་དྲིས་ཡིན་མི། རྩ་ཆེན་པོ་ཁ་ཤས་ཅིག་ལས་ངས་སྐད་ཆ་དྲིས་མྱོང་རོ་ཨ། གོང་ས་མཐོ་པོ་ཁ་ཤས་ཅིག་ལས། ད་དེ་ཚོས་ཀྱི་གསུང་ཡས་དེ་འདྲ་བོ་འདྲ་བོ་རེད་འདུག་ད་དཀོན་མཆོག་གསུམ། བོད་པའི་གི་ལམ་སྟོན་རེད། ར། གང་ལ་ལམ་སྟོན་མཁན་གཅིག་གིས་ལམ་སྟོན་ནས་ད་བོད་དེ་རྒྱ་ལ་བཙོངས་པ་དེ་གཅིག་བྱས། ད་དེ་ཚོའི་གི་འོག་ལ་བྲན་གཡོག་དེ་ཚོས་ཀྱི་རྒྱ་མི་དམག་མི་དེ་ཚོ་བོད་ནང་ལོགས་ལ་ཡོང་དུས་ཙམ་པ་ལ་ས་མཐོ་བོ་དེ་འདྲ་ཡོང་དུས་ད་ལུག་ཤ་གཡག་ཤ་དེ་ཚོ་མར་སྤྲད་ནས་ད་གསོས་ནས་ད་ད་ལྟོ་སྤྲད་ནས་ད་དམག་མི་དེ་ཚོ་བེད་ཁོ་ར་ཤུགས་ཆེན་པོ་ཆགས་ཡ་མ་ཤི་ཡ་དེ་འདྲ་བྱས་ནས་འདུག་སེ་འདུག་སེ་བྱས་ནས་ཡར་སླེབས་འདུག་བ། ཨ་ནི་རྒྱ་མི་དེ་བོད་ནང་ལོགས་ལ་སླེབས་ཀྱི་ད་ནི་སྐད་ཆ་དེ་ཕྱི་དྲགས་རྒྱུ་དེ་ནི་ག་འདྲས་སླེབས་ད། དགོན་པ་ནང་ད་ལྷ་ས་ལ། དེ་ནས་ང་དྲི་བ་གཞན་པ་བྱས་ཡོད། ང་རང་རང་གི་ཐོག་ནས་ར། གོང་ས་མཆོག་སྐུ་ཕྲེང་14་པ་འདི་ཆུང་དུས་སུ་རེད། ད་ལྟ་བར་བརྒལ་རྒྱལ་པོ་རེད། བར་བརྒལ་གྱི་གཅིག་རེད། ཨིན་སྐད་ནང་ཤོད་ན་རེ་ཇེན་ཊི་ལབ་ཀྱི་རེད། གོང་ས་མཆོག་གཉིས་གཅིག་གྲོངས་གཅིག་ཡ་གསར་པ་དེ་མ་ཕེབས་ཀྱི་བར་ལ་ལས་ཀ་བྱེད་མཁན་ཅིག་ཡོད་ར། བར་བརྒལ་ག་རེ་ན་ཞིག་ལབ་ཀྱི་འདུག་ར། རེ་ཇེན་ཊི་ལབ་ཀྱི་རེད། ང་ཚོ་རེ་ཇེན་ཊི་ཨིན་སྐད་ནང་། འོ་འདི་གི་ར་མ་བྱོན་པ་རེད་བས། འདི་པ་ར་དེ་བ་ལ་ཟ་མཁན་གཅིག་གིས་ཟ་བསྡད་པ་རེད་བས། ཟ་ཟ་ཟ་མཐའ་མ་དེ་ལ་གླགས་མ་ཁེལ་དུས་ཨ་ནི་གོང་ས་མཆོག་ཡ་བེད་རྐུབ་བཀྱག་སྒང་ལ་ཡ་བཞག་ཡ་ཞིག་མེད། དངོས་གནས་བྱས་ན་བཞག་དུས་བོད་ཁོ་ར་དངོས་གནས་ཁོ་ར་ཧྲ་ཏག་ཏག་ཡོད་དུས་ཙམ་ལ་ནི་གོང་ས་མཆོག་ཡ་གདན་འདྲེན་ཞུ་གི་ར་ཡོད་མ་རེད་བ། རྒྱ་མིས་འོག་ནས་བཏང་གི་བཏང་གི་བྱེད། ཨ་ནི་སོ་སོ་བེད་རྫུན་མགོ་ཐོན་གི་རེད་བསམ་དུས་ཙམ་པ་ལ་གོང་ས་མཆོག་ཡ་སྐྱེལ་ཁ་བྱས་ནས་ཧ་ལམ་མ་ས་མཐའ་མ་དེ་ལ་གོང་ས་སྐུ་ཕྲེང་14་པ་གིས་མ་བྱོན་པ་ནང་བཞིན། དེ་འདྲ་བྱེད་འདུག་བ་ཁྱེད་རང་ཚོ། ངེད་ཀྱིས་བཤད་ཡ་དེ་ཕྱོགས་གཡས་གཡོན་མང་པོ་ནས་བསམ་བློ་བཏང་ནས་བཤད་ཀྱི་ཡོད་ར། མི་མང་རྣམ་པ་གིས་དེ་ལ་བསམ་བློ་བཏང་ཡ་གི་སྐད་ཆ། ངེད་ཀྱིས་མི་མང་ཞུ་དུས་སྤྱི་བཏང་ནས་དགེ་འདུན་རིན་པོ་ཆེ་རྣམ་པ་ཚང་མ་འདྲ་བོ་ཅིག་མཁྱེན་གྱི་ཡོད་རེད་ད། ཤེས་ཡོན་དང་ལྡན་པ་ར། ད་ནང་སྐྱག་ཚང་གི་དགེ་འདུན་དེ་ཚོ་མ་རེད་ད། དགེ་འདུན་རིན་པོ་ཆེ་ད་ངེད་ཀྱི་དོད་པ་བྱེད་ས་དཀོན་མཆོག་ཁོ་ར། ཡིན་ནའི་ངེད་ཀྱི་ད་ལྟ་དམིགས་བསལ་གྱི་ཞུ་ཡས་དེ་ར། བོད་པ་ཡིན་ལབ་ནས་བཙན་བྱོལ་ལ་བསྡད་དམིགས་བསལ་གྱི་དབུས་གཙང་མི་མང་ཀླད་སྟོང་དེ་ཚོ་ར། ང་གཞིས་ཆགས་ཁག་ལ་ཡོད་པ་སྙིང་རྗེ་ཁྱེད་རང་ཚོ་དཀོན་མཆོག་གསུམ། སྙིང་རྗེ་ཡུལ་རེད་འདུག་ལབ་ཡས་དེ་དངོས་གནས་རེད་འདུག་ད་ཁྱེད་ཚོ་དངོས་གནས་ཀླད་སྟོང་ཀླད་སྟོང་རེད་ཤག་ཆོས་གཅིག་བྱེད་ཀྱི་འདུག་ང་མིན་མ་མཐོང་གོ་ར་ཁྱེད་ཚོ། དགོན་པ་ལ་གཅིག་སྐོར་ར་རྒྱག་གི་འདུག་གཅིག་བྱེད་ཀྱི་འདུག་གཉིས་བྱེད་ཀྱི་འདུག་མཐའ་མ་དེ་ལ་ར་བོད་ཀྱི་འཐབ་རྩོད་ཀྱི་ཆེད་དུ་ཁྱེད་ཚོ་ཀླད་པ་སྟོང་པ་སྟོང་རྐྱང་རེད་འདུག་ཨ། དེ་བསམ་བློ་བཏང་དགོས་ཡ་རེད་ད། ཨ་མདོ་དེ་ཚོ་ལ་ད་ཡིད་ཆེས་ཞེ་དྲག་བྱས་ཡོད་མ་རེད་ད། བསོད་ནམས་ཨ་ནུ་ཐང་དཀོན་མཆོག་མཁྱེན་ད། ཨ་ཡོད་ན་ནི་ད་ཡོད་ཨ་མདོ་སྒོ་ང་ནང་གི་གསེར་རི་ལ་ནི་ད་ད་ཧྲ་ཏག་ཏག་གཅིག་ཐོན་ཡོད་རེད་མ་གཞི། ད་དེ་འདྲ་བོ་ཅིག་བསོད་ནམས་ཨ་ནུ་ཐང་འདྲ་བོ་ཅིག་ན་རྡོབ་རོ་མང་པོ་ནས་བེད་རྡོ་རྗེ་ཕ་ལམ་ཐོན་རྒྱུ་འདྲ་བོ་འདྲ་ཆགས་ཡོད་རེད་ད། ད་དེ་ལ་མ་དགའ་བ་བྱེད་ཀྱི་འདུག་ད་སྤེན་ཚེ་ནག་རིག་གིས་ཅིག་ཁོ་བཀག་བཀག་འདྲ་བོ་ཅིག་བྱས། ད་ངའི་དྲི་བ་ཅིག་ཡིན་ད། གོང་ས་མཆོག་མཇལ་མ་བཅུག་ནི། སྤེན་ཚེ་ནག་རིག་གིས། ད་ལྟ་བསོད་ནམས་ཨ་ནུ་ཐང་གོང་ས་མཆོག་མཇལ་མ་བཅུག་ནི། བསོད་ནམས་ཐང་ཨ་ནུ་ཐང་ལ་འགྱུར་བ་ག་རེ་འགྲོ་ས་སྡུག་འགྲོ་སེ། ཁོ་ཁོ་རང་མི་ཚེ་ཧྲ་ཏག་ཏག་སྐྱེལ་ནས་འགྲོ་ཡོད་རེད་ཡ། ཁོ་ལ་ཁྱད་པར་སྤུ་ཙམ་བྱུང་ཡོད་མ་རེད། མཇལ་ཡོད་ན། ཡུ་རོབ་ལ་བཞུགས་མཁན་གྱི་བོད་མི་རྣམ་པ་གི་སྐུ་ཚབ་ཐོག་ནས་མཇལ་ཡོད་རེད། ཨ་ནི་ཧན་ད་སུད་སི་གི་རྨོག་རྡོ་ཅིག་ཡོད་ཨ། ད་ལྟ་ག་རེ་ཟེར་དེ་སྐྱེ་དམན་དེ་མིང་ལ་ཇོ་བོ་རིན་པོ་ངོ་ཚ་ཡ་མེད་སྐྱོ། བསོད་ནམས་ཨ་ནུ་ཐང་རྐང་སྟེགས་སྐད་བཏང་རེད་ད་མ། གོང་ས་མཆོག་གིས་དེ་ལ་ཕ་ག་རེ་ཟེར་ཡུ་རོབ་ཀྱི་ད་ཅེཀ་རི་པབ་ལིག་གི་སྐུ་ཚབ་དགོས་འདུག་ལབ་ནས་གཞན་པ་དེ་ཚོ་ཅིག་ དཔལ་འབྱོར་གྱིས་འདང་གི་མེད་ན། དུས་ཚོད་ཀྱིས་འདང་གི་མེད་ན་འགྲོ་མཁན་ཡོད་མ་རེད། བྱས་ཙང་བསོད་ནམས་ཨ་ནུ་ཐང་ཁོ་རང་ཚོགས་གཞོན་ཡིན་པ་ཙམ་གྱིས་ཁོ་འགྲོ་ཤར་ད། བོད་པའི་སྤྱི་ཚོགས་དང་བོད་ཀྱི་འཐབ་རྩོད་ལ་ཡིད་ཆེས་བྱས་ནས་ར། ཨ་ནི་གོང་ས་མཆོག་མཇལ་ཡ་དང་ད་ཕ་གིར་བརྟན་བཞུགས་ཕུལ་ཡ་དེ་ཚོ་ཚང་མ་ལ་རྒྱབ་སྐྱོར་གྱི་རྣམ་པ་ཐོག་ནས་འགྲོ་དུས། སུད་སི་མོར་ཏོ་དེ་གིས་མོ་ཁོ་ཤོག་ལབ་རྒྱུ། ཕ་གིར་སླེབས་དུས་ཙམ་པ་ལ་ར། པཎ་ཆེན་ནག་རི་དང་བདེ་སྲུང་གི་ད་ག་རེ་ཟ། འདི་ག་རེ་ཟ། མོན་གྷོ་ནས་ཐོན་པའི་གི་གད་སྙིགས། འདྲེ་མོ་ཁྱི་མོ་མོ་བསྟན་རྐུབ་ལ་རྒྱུག་མཁན་ཅིག་འདུག་ཨ། ད་ལྟ་དགའ་ལྡན་ཕོ་བྲང་། འོ་དེ་ཚོས་ཀྱིས་བསོད་ནམས་ཨ་ནུ་ཐང་བཀག་ཤར་ད། བཀག་ཤར་ད། རྒྱ་རི་སྒྲོལ་མ་ར། བསམ་བློ་བཏང་དང་དཀོན་མཆོག་གསུམ། ད་དེའི་བཀག་དུས་ཙམ་པ་ལ། སུད་སི་གི་མོར་ཏོ་ཁྱི་མོ་ཅིག་འདུག་ཨ། འདི་གི་དངོས་གནས་བྱས་ན་མོ་རང་གི་ཐོག་ནས་སྐད་བཏང་ཡིན་ལབ་ནས་བེད། ཡུ་རོབ་ཀྱི་སྤྱི་དོན་ཡུ་རོབ་ཀྱི་ཐོག་ནས་བེད་སྐུ་ཚབ་བྱས་ནས་སླེབས་ཡོད་རེད་ལབ་ནས་ལབ་ར་ཡོད་མ་རེད་ད། མོས་ལབ་ཡོད་མ་རེད་ད། ཁ་བཙུམ་བྱས་ནས་བསྡད་ཡོད་རེད། དངོས་གནས་བྱས་ན་དེའི་གནས་ཚུལ་དེ་སླེབས་པ་དང་མོས་ཀྱི་སྐྱེས་དམན་མོར་ཏོ་འདི་གིས་བསོད་ནམས་ཨ་ནུ་ཐང་ལ་དགོངས་དག་ཐུགས་བདེན་ལབ་དགོས་སྐོར་དང་ཁ་བསོད་ནམས་ཨ་ནུ་ཐང་གི་དུས་ཚོད་ཅིག་འགྲོ་ཡོད་རེད། དཔལ་འབྱོར་ཤུགས་ཆེན་པོ་འགྲོ་ཡོད་རེད། བསོད་ནམས་ཨ་ནུ་ཐང་གི་དུས་ཚོད་དེ་ཁྱེད་ཚོ་དོན་གཅོད་ཡིན་ན་ནི་སྐྱག་པ་ནག་པོ་བཏང་ནས་བེད། དོན་གཅོད་ཁང་ནང་ལོགས་ལ་དོན་གཅོད་ཁང་ནང་ལོགས་ལ་ཀོ་ཕི་བཏུང་ནས་ཉག་ག་ཉོག་བྱས་ནས་དུས་ཚོད་སྐྱེལ་ཡ་དེ་མ་རེད་ད། ཨ་ནི་དེ་ནས་ཨིན་ཇི་མི་རྐང་རེ་གཉིས་ཅིག་སླེབས་དུས་ཙམ་པ་ལ་ཅིག་ཁྲུས་ར་ཅིག་བཤད། ཝན་ཏིས་ཅིག་བཏུང་དེ་འདྲ་གཅིག་པོ་མ་རེད་ད། བསོད་ནམས་ཨ་ནུ་ཐང་གིས་ད་ལྟ་མི་ཚེ་བརྗོད་ར། དོན་གཅོད་ནང་ལ་ཡོད་པའི་གི་ད་ལྟ་སུད་སི་གི་དོན་གཅོད་རྙིང་པ་ཅིག་འདུག་ད་ལྟའི་གསར་བ་དེ་སུ་ཡིན་ན་ཧ་མ་སོང་། རྙིང་པ་དེ་ཡིན་ན། འོ་ཁྱེད་ཚོ་འདྲ་བོ་མ་རེད་ད། བསོད་ནམས་ཨ་ནུ་ཐང་གི་མི་ཚེ་དེ་ཁྱེད་ཚོ་ས་དང་གནམ་གྱི་ཁྱད་པར་ཡོད་རེད། ཧ་གོ་སོང་ཨ། ད་འདོད་དེ་མ་བྱེད་བྱེད། སྐད་ཆ་འདྲ་མ་འདྲ་ཞིག་དངོས་གནས་བྱས་ན་དགོངས་དག་ལབ་དགོས་ར་ཁྱོད་ར། མོར་ཏོ་དེ། སོ་སོ་ལ་ཅིག་ངོ་ཚ་ཡ་ལབ་ཡ་དེ་ཡོད་པ་ཡིན་ན་ཡོད་མ་རེད། ད་འདོད་དམ་ས་ལ་དེ་བ་ལ་ཏུ་ཕྱིན་ནས་ཡིན་མདོག་མདོག་བྱས་ནས། སྐྱག་ཕྲུག་ཇོ་རིན་པོ། པཎ་ཆེན་ནག་རིལ་གྱི་བཀའ་བློན་བསྐོ་གི་རེད་བསམ་ད་ལ་བཀའ་བློན་གཞན་པ་ད་ན་སྐྱག་ཚ་ནས་བཀའ་བློན་གཞན་པ་དེ་ཚོ་བདམས་སོང་ཨ། ཁྱོད་རང་བདམས་ཁོ་ར་མི་འདུག་ཨ། བེད་སྤྱོད་ལོག་པ་བཏང་ཡོད་རེད་ཧ་གོ་སྟེ། ཅ་ལག་དང་མ་སོ་ནས། རྒྱ་མིའི་ཅ་ལག་དང་གཅིག་པ་རེད་ཨ། གད་སྙིགས་རྐྱང་རྐྱང་བཟོ་གི་འདུག་དེ་ཚོ། Use and throw རེད་ད། ཧ་གོ་ས། བེད་སྤྱོད་བཏང་གཡུག་བཞག་ཡ། ད་ཡང་གཅིག་བྱས་ན་ཡང་བེད་སྤྱོད་གཉིས་པ་བྱས་ཡོང་སྲིད་ཀྱི་རེད་བསམ་ནས་བཞག་སྲིད་ཀྱི་རེད་ད། དེ་ཁྱེད་སོ་སོའི་གི་གཅིག་རྒྱུ་ཆ་དེ་གད་སྙིགས་ཡིན་པ་དང་སོ་སོ་ལ་བེད་ཉིན་ཐེངས་མ་གཅིག་མ་ཤེས་བེད་སྤྱོད་མེད་པ་དེ་ཧ་མ་གོ་བྱས། ཨ་ནི་བེད་སྤྱི་ཚོགས་ལ་གནོད་ཀྱི་ལས་མང་པོ་བྱས། དཀོན་མཆོག་གསུམ་ངོ་ཚ་དགོས་ར། བསོད་ནམས་ཨ་ནུ་ཐང་ལ་ཁྱད་པར་བཟོས་ཡོད་མ་རེད་ད། དཔལ་འབྱོར་གྱི་ཐོག་ནས་ཁྱད་པར་བཟོས་ཡོད་མ་རེད་ར། དུས་ཚོད་ཀྱི་ཐོག་ནས་ཁྱད་པར་བཟོས་ཡོད་རེད། མི་གྲགས་རྒྱལ་པོ་ག་རེ་ཟ། ག་རེ་ཟ་ཡིན་མདོག་མདོག་བྱས། ཨ་ནི་སོ་སོ་ག་བ་ག་ས་ལ་འགྲོ། ཨ་ནི་བསོད་ནམས་ཨ་ནུ་ཐང་གི་དུས་ཚོད་དེ་ལ་དོ་སྣང་མ་བྱེད་པ་བྱས། པཎ་ཆེན་ནག་རིལ་འདྲ་བོ་ཅིག་ཡིན་པ་ཡིན་ན། སྐྱིད་ཐག་ཆོད་ར། ཁྱི་མོ་བསྟན་ཡ་འདིར་ལྟ་དཀོན་མཆོག་གསུམ་དེ་འདྲའི་གྲོང་གི་བཏང་སྐོར་ལྟ། ད་ང་ད་ལྟ་ཧང་སང་ནས་བསྡད་ཡོད་ར། འོ་འདི་བྱས་ནས་ར་ད་དངོས་གནས་ཁོ་ར། ད་བོད་ལ་ནི་ད་དཀོན་མཆོག་གསུམ། ད་བསམ་བློ་བཏང་ཡ་རེད་ད། ད་ཁྱེད་ཚོ་སྒང་ནས་ཕྱིན་ནས་བ་བ་ལས་བར་ལ། གཟུགས་པོ་དང་མ་སོང་ནས་སེམས་རེ་རེ་ནང་ལོགས་ལ་བེད་ཁོ་ར། སྐྲན་ནད་ཀྱི་ནད་འབུ་དེ་མར་འགྲོ་འགྲོ་རྒྱུ་འདྲ་བོ་ཅིག་བཟོས་འདུག་ཨ། བོད་པའི་སྤྱི་ཚོགས་དེ་ལ། ད་རེ་བ་ཞེ་དྲགས་མི་འདུག་ད་དཀོན་མཆོག་གསུམ་ད་ལྟ་བདེན་པ་རྒྱལ་ལོ་གི་སྤྱི་འཐུས་རྣམ་པ་དང་ཨ་ནི་དགེ་འདུན་རིན་པོ་ཆེ་ཡིན་ཚོ་ལ་ལྟ་ནས་དཀོན་མཆོག་གསུམ་ཏོག་ཙམ་ཅིག་སེམས་ལ་ཁ་ལ་འོར་ད། སེམས་ཤུགས་ཏོག་ཙམ་ཅིག་ད་ལྟ་ལས་དུ་མ་ཤེས། ཆོས་བརྒྱུད་སྤྱི་འཐུས་རྣམ་པ་དང་དེ་ཚོ་ལ་ལྟ་ནས། གཞན་པ་ད་དཀོན་མཆོག་གསུམ་བཙན་བྱོལ་བོད་གཞུང་ལ་ནི་ག་རེ་བྱས། ཁྱེད་ཚོ་ཚང་མ་བྲན་གཡོག་རེད་འདུག་ད་དོ་སྣང་བྱེད་ཡ། གཞིས་ཆགས་བཞུགས་མཁན་དེ་ཚོ་ཁྱེད་ཚོ་བྲན་གཡོག་ག་འདྲས་རེད་ཟེར་འདུག་བོད་ལ་ག་འདྲས་བསྡད་ཡིན་པས། ད་ལྟ་བཙན་བྱོལ་སླེབས་ནས་དམངས་གཙོའི་རྒྱལ་ཁབ་ཆེན་པོ་ཅིག་ལ་སླེབས་ནས་ཁྱེད་རང་ཚོ་མི་ཚེ་ཡར་རྒྱས་ག་འདྲས་སུ་འགྲོ་འདུག་ཡང་མིན་ན་མི་ཚེ་སྡུག་རུ་འགྲོ་འདུག་པས། བོད་ནས་བྲོས་སླེབས་དུས་ཁྱེད་ཚོ་སོ་སོ་ལ་ཟ་ཡ་བཏུང་ཡ་གི་དཀའ་ངལ་མེད་པ། བསྡད་ས་གི་དཀའ་ངལ་མེད་པ། བཙན་བྱོལ་ལ་སླེབས་ནས་མི་མང་པོ་ཅིག་ཁང་པ་རིགས་སུ་གཅིག་རེ་གཉིས་རེ་མང་པོ་ཅིག་ལབ་ཀྱི་འདུག་ཨ། བསམ་བློ་བཏང་ཡ་སྐད་ཆ་རེད་ད། ཁྱེད་རང་ཚོ་གི་སྤུ་གུ་ལས་བེད་ཀླད་པ་ནང་ལོགས་ལ་ནག་པོ་བླུག་གི་འདུག་ཨ། ཁྱེད་རང་ཚོ་འཛམ་བུ་གླིང་ནང་ལོགས་ནས་དམངས་གཙོ་ཆེ་ཤོས་ཀྱི་རྒྱལ་ཁབ་རྒྱ་གར་ལ་བསྡད་ཡིན་ལབ་ནས་ཁྱེད་རང་ཚོ་སེམས་ལ་དངངས་སྐྲག་སྐྱེས་ནས་བསྡད་དགོས་འདུག་ཨ། བཙན་བྱོལ་ལ་ཡོད་མཁན་བོད་མི་མང་པོ་ཅིག་ད་བོད་ནས་མར་བྲོས་འགྲོ་ནས་ད། ག་རེ་བྱས་རེད། ད་ཡར་རྒྱས་འགྲོ་རེད་སྡུག་རུ་འགྲོ་རེད། བསམ་བློ་བཏང་ཡག་གི་པོ་ཡིན་ཊི་གཅིག་པོ་ཅིག་སྤྲད་ཀྱི་ཡོད། མ་གཞི་དེ་ལ་ངས་ཀྱི་དམིགས་བསལ་གྱི་དེ་འདྲ་རེད་མ་རེད་དེ་ནས་ལབ་ཡ་མེད་རེད་བ། ང་ཚོས་ཉམས་ཞིབ་ཤུགས་ཆེན་པོ་བྱེད་དགོས་ཀྱི་ཡོད་རེད། ར་ཉམས་ཞིབ་པ་ཡོད་རེད་ང་ཚོའི་སྤྱི་ཚོགས་ནང་ལོགས་ལ། དམིགས་བསལ་ད་ལྟ་བོད་མི་མང་གི་ལོ་ཙཱ་བ་བསོད་ནམས་ཨ་ནུ་ཐང་འདྲ་བོ་བྱས་ན་ཁོ་ཉམས་ཞིབ་པ་རེད། Researcher, he is a social researcher, political researcher ར། And an artist ར། Poet. ད་དེ་འདྲའི་མི་ཡག་པོ་ཅིག་ལ་བདག་པོ་རྒྱབ་ཐུབ་ཀྱི་ཡོད་མ་རེད། ཨ་ནི་ཨ་མདོ་གི་གད་སྙིགས་དེ་འདྲའི་ཡར་བླངས་ནས་ད་སྤྱི་འཐུས་སླེབས་སོང་ལབ་ཡ་དེ་ལ་གོང་ས་མཆོག་གི་སྐད་ཆ་ལབ་དགོས་རེད་ད། ངོ་ཚ་ཡ་ར་དཀོན་མཆོག་གསུམ། ད་དེའི་སྐད་ཆ་སྡུག་ག་དེ་གཅིག་བྱས། ད་སྐད་ཆ་ཡག་ག་དེ་གོང་ས་མཆོག་ཁ་སང་ལ་དྭགས་ལ་ཕེབས་དེ་ལ་དངོས་གནས་ཁོ་རང་ཞལ་ལག་མཆོད་ནས་གནམ་གྲུ་ནང་ལ་སྐུ་པར་ག་འདྲས་ཡག་པོ་འདུག་ཨ། དེ་ལ་ལྟ་ན་དགའ་ཡ་རེད་ཤག་ད་ཡང་གོང་ས་མཆོག་འདུག་ཕྱིན་ནས་ཕར་ཐེ་ཚའོ་དང་། ཨ་ནི་གནས་ཆུང་གིས་སྤེན་པ་ཚེ་རིང་མཉམ་དུ་འཁྲབ་བཞག་པ་དེ་བརྙན་དེ་ལ་ཨོ་ཀེ་རོ་ཀེ་རོ་བྱེད་ས་ཁོ་རང་ཚོ། ཨོ་ཨ་ནི་ས་ཡོམ་ཅིག་བསྐྱར་བཅོས་བཟོ་ད་སྟབས་ཡག་ནི་གནས་ཆུང་དེ་ཡི་གདོང་འདྲེ་དེ་ལ་ཤུགས་ཆེན་པོ་ཞེ་དྲག་མི་འདུག་མ་གཞི། མི་ལ་སྐྱོན་བྱུང་མི་འདུག་ཨ། དེ་ཕར་ཕྱོགས་དེ་གདོང་འདྲེ་དེ་ཚོ་ལ་ཅིག་ནུས་པ་ཞེ་དྲག་ཡོད་མ་རེད་ལབ་དགོས་རེད་ད་སྟབས་ཡག་ནི། ད་ཁོ་ཚོའི་གི་ནུས་པ་དེ་ད་བོད་མི་ནང་ཁུལ་ལ་དཀྲུག་ཤིང་བརྒྱབ་ནས་བསྡད་བསྡད་ཤིང་བསྡད། འོ་དེ་འདྲ་རེད་ཤག་ཨ་ནི་རྣམ་པ་ཚོ་ཚང་མ་ལ་ད་བཞག་གི་ཡིན། ཨ་ནི་ཉི་མ་བཟང་། རེས་གཟའ་ཉི་མ་བཟང་། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བདེན་པ་རྒྱལ་ལོ། ཆོས་བརྒྱུད་སྤྱི་འཐུས་རྒྱལ་ལོ། བདེན་པ་གི་སྤྱི་འཐུས་རྣམ་པ་རྒྱལ་ལོ། ཨ་ནི་དར་ནག་སྐྱག་ཚང་ནས་དཀྲུགས་བཞག་པའི་གི་བོད་མི་དེ་ཚོ་མུར་དཱ་བཱད། Bye bye.